སུ་ལ་དོན་མཛད། རྒྱལ་སྲས་ཞི་བ་ལྷ་ལ་གསོལ་བ། གདུལ་བྱའི་ཁམས་བཞིན་ཉིད་དུ་དབུ་མའི་ལམ། སྲོལ་བཏོད་དབུ་སེམས་རིས་སུ་འབྱེད་མཛད། དགའ་ཡུལ་ལྗོངས་སུ་རྒྱལ་མཚན་སྤེལ་མཛད། མཁན་ཆེན་ཞི་བ་ཚོ་ལ་གསོལ་བ་འདེབས། མཐའ་བྲལ་དབུ་མའི་ལྟ་སྟངས་ཞི་ལྷ། སྒོམ་རིམ་བསྡུས་ཁྲིད་ཤིན་ཏུ་ལེགས་བཀྲལ། གངས་ལྗོངས་ཐུབ་བསྟན་སྒྲོན་མེ་སྒྲོན་མཛད། པདྨའི་ངང་ཚུལ་ཞབས་ལ་གསོལ་བ། བྱམས་པས་རྗེས་བཟུང་ཐེག་ཆེན་སྡེ་སྣོད། ལེགས་པར་སྤེལ་མཁས་རྒྱ་ཆེན་ལམ་སྟོན། རྒྱ་ཡི་ལུང་བཞིན་རྣམ་རིག་ཤིང་རྟའི། འཇིགས་མེད་ཐོགས་མེད་ཞབས་ལ་གསོལ་བ། ཆོས་མངོན་དུས་མཐའི་ཉིད་དུ་སྲོལ་བཟུང་། ཤེས་རྟོགས་རྣམ་རིག་གྲུབ་མཐའ་གསལ་མཛད། ཀུན་མཁྱེན་གཉིས་པ་གྲགས་པའི་མཁས་པའི། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ། ཡོངས་བསྟེན་རྗེ་ལ་ཁྱབ་ཡི་ལུང་བསྟན། མི་ཕམ་མགོན་པོའི་མན་ངག་ཇི་བཞིན། ཡོངས་སུ་བཞེས་ཤིང་ཕྱོགས་བཅུར་གསལ་མཛད། སློབ་དཔོན་སེང་གེ་བཟང་པོར་གསོལ་བ། བདེ་བ་འབུམ་སྡེའི་དགོངས་དོན་ལེགས་སྟོན། ཐམས་ཅད་ཡོད་སྨྲའི་ལུགས་བཞིན་སོ་སོར། མ་ནོར་ལེགས་བསྟན་སྟོན་མཁས་བྱང་ཆུབ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ། རྩ་བ་མཚུངས་པ་བྱིན་གྱིས་རློབས། མདོ་ཀུན་ཉེར་ཞིའི་ཐར་པ་དོན་གཉེར། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་མཛད། ཕྱོགས་མཐར་དེད་དཔོན་སྙིང་རྗེའི་རྩ་བ། བཅོས་མིན་བྱང་སེམས་འབྱོངས་པར་བྱིན་གྱིས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ། རྡོ་རྗེ་ཐེག་པའི་ཟབ་གནད་ལམ་ཀུན། ངེས་པ་དོན་ལ་རྙེད་པར་བྱིན་གྱིས་རློབས། ཇི་བཞིན་སྤྱོད་པ་ལ་སོགས་བདེན་པའི་དོན། ལེགས་མཐོང་ཤེས་དང་སྒྲུབ་པའི་གཞན་དུ། འཛིན་བྱེད་འབད་ལ་ཤིང་རྟ་ཆེ་རྣམས། མཚུངས་པ་དོན་ལ་བྱ་བ་ཤེས་པར། བདུད་སྡེ་ཀུན་དང་ཐོས་བསམ་བཤད་སྒྲུབ། བྱ་ཡུལ་དོན་དང་བློ་སོགས་ཡོངས་སྤངས། རིང་མིན་འདི་ལ་ནོར་བའི་དྲི་བསུང་། འཆར་ཀ་རྒྱ་ཆེན་བཞད་པའི་ཟེ་ཀུན། མ་འདྲེས་ཡོན་ཏན་རིན་ཆེན་བྱེ་བའི། ལྷུན་རྫོགས་གོ་འཕང་བརྙེས་ལ་གསོལ་བ། ཇི་སྙེད་འགྲོ་བྱེད་དམ་ཡི་ཚོམ་བུ། དེ་སྙེད་སྒྱུ་འཕྲུལ་སྣ་ཚོགས་འབུམ་གྱིས། སྤྲོ་མཁས་ཟླ་བ་བདུད་རྩིའི་འོད་སྣང་། དགེ་ལེགས་ཟག་མེད་བཞད་ལ་གསོལ་བ། བློ་ལྡན་གྲགས་པས་ཡོངས་བཟུང་ཡོངས་ཀྱི། བཟང་པོའི་དྲི་བསུང་དང་འདྲའི་ངོ་མཚར། ནམ་ཡང་མི་རྫོགས་འཛིན་ལ་གསོལ་བ། རྣམ་དག་ངེས་འབྱུང་སྐྱ་རེངས་བསམ་པ། སོས་དྲན་ཉོན་མོངས་བཞད་པ་འདྲེན་པའི། འགྲོ་བའི་གདུང་སེལ་བླ་མའི་རྣ་ཡི། རྒྱལ་མཚན་ཕན་བདེའི་གཏེར་ལ་གསོལ་བ། གཞན་ན་ཡོངས་འཛིན་དུ་མའི་ཞབས་བརྟན། སྐྱོ་བྲལ་ཤེས་བྱའི་གནས་ཀྱི་ལེགས་མཐོང་། དད་ལྡན་བསམ་དང་གུས་པའི་ཁྲོད་འདིར། མཁས་པའི་དབྱངས་ཅན་རབ་སྤོས་ཀྱི་གླང་པོའི་ཉེར་བཞད། དྲེགས་པའི་ང་རྒྱལ་བློ་ལྡན་རྐང་འགྲོས། ངན་ལོང་བྲན་དུ་བཀོལ་ལ་གསོལ་བ། རྣམ་གསུམ་བྱེད་པའི་ཡང་དག་ལུང་གི། ལེགས་བཀོད་ཕྲེང་བ་འཁྱུད་པའི་བློ་གྲོས། རྒྱལ་བསྟན་རིགས་ཚོགས་ཐམས་ཅད་སོགས་ནས། སློབ་མའི་སྒྲ་སྒྲོགས་སྐྱོང་ལ་གསོལ་བ། ཉམས་དང་འགྱུ་ཡི་འགྱུ་ཀུན་དེ་ཡོད། ཚང་ལ་མ་ནོར་འགྲོ་རྣམས་ཡོངས་སུ། མི་ནུབ་རྒྱལ་མཚན་སྒྲེང་ལ་གསོལ་བ། རྣམ་དཔྱོད་གེགས་མེད་འབྲས་ཆང་ཟེགས་མ། རྒྱལ་ཀུན་རྡོ་རྗེ་འཛིན་ལ་གསོལ་བ། འཆད་རྩོད་རྩོམ་གསུམ་འཁོར་ལོ་རྣམ་གསུམ། དགེ་ལེགས་འོད་སྣང་ཕྱོགས་བཅུའི་མཐའ་བྲལ། ལྷར་བཅས་འཇིག་རྟེན་སྐྱེ་དགུ་མ་ལུས། ཕམ་དག་སྐུ་གསུང་རིན་ཆེན་གསེར་དངུལ། རྒྱས་བྱེད་རབ་ཏུ་ཕྲ་བའི་རྣལ་འབྱོར། དེ་དག་འཕགས་ཡུལ་ཡོན་ཏན་རྒྱ་མཚོ་ལས། ལྷག་བསམ་སྒོ་བཞིའི་རྩེ་ལམ་མཆོད་རྟེན་ཙམ། ཕན་པ་ཡིན་ཞེས་བསམ་པ་མེད། སེམས་ནི་ཡུན་རིང་ལེགས་བཤད་དགོངས་པ། ལྷུར་ལེན་བགྱིད་ཅིང་འདི་ལ་དགའ་བ་སྐྱེས། ཕྱོགས་ཆོས་དེ་ཕྱིར་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་གྱིས། དམིགས་ན་མི་འབྱུང་ངེས་ཕྱིར་རོ། གཏན་ཚིགས་ལྟར་སྣང་དེ་ལས་ཀྱང་། རྒྱུ་ལ་རང་བཞིན་ཇི་སྙེད་ཅིག། དམིགས་ན་མི་འབྱུང་འབྲས་བུ། སྐྱེ་བའི་གནས་དུས་ཕྱི་ནང་དུ། འདི་ནི་འབྲས་བུ་དག་ལས་ཀྱང་། རྒྱུ་མ་ཚོགས་པའི་འབྲས་བུ་ནི། རྗེས་སུ་དཔོག་པ་གང་ཡིན་པ། བླ་མ་དང་ལྡན་ནུས་མེད་ཕྱིར། དུས་ལ་འདོད་ཆགས་ཆེན་པོ་ཡིས། མི་མཐུན་ཕྱོགས་ལ་མ་ཚང་། ཙམ་གྱིས་འབྲས་ཆོས་སྟོན་པ་ལས། གཏན་ཚིགས་བཤད་པ་ཚད་ལྡན་ལ། ཚིག་ལ་ཆགས་ཅན་ལ་སོགས། མི་མཐུན་ཕྱོགས་རྣམས་མ་མཐོང་། ཙམ་གྱིས་འབྲས་བུ་མིན་པ། འཁྲུལ་བ་སྲིད་པ་ཇི་སྙེད་ཅིག། འཁྲུལ་བའི་འབྲས་ནི་ཟད་པ། བོད་ཀྱི་དོན་དམ་པའི་མཚན་ཡང་དག་པར་བརྗོད་པ་འཇམ་དཔལ་ཞལ་དུ་བཞུགས་པ་ལ་ཕྱག་འཚལ་ལོ། དེ་ནས་དཔལ་ལྡན་རྡོ་རྗེ་འཆང་། འདི་སྐད་འདུལ་བ་རྣམས་ཀྱི། དཔའ་བོ་འཇིག་རྟེན་གསུམ་ལས་རྒྱལ། རྡོ་རྗེ་དབང་ཕྱུག་གསང་བའི་བདག། པདྨ་དཀར་པོ་ཇི་འདྲའི། པདྨ་ཇི་འདྲའི་ཞལ་མངའ་བ། རང་གི་ལག་གི་རྡོ་རྗེ་འཆང་། ཡང་དང་ཡང་དུ་གསོལ་བྱེད་པ། ཁྲོ་གཉེར་རིམ་པ་དེ་ལ། ལག་ན་རྡོ་རྗེ་མཐའ་ཡས་པ། དཔའ་བོ་གདུལ་དཀའ་འདུལ་བ་པོ། རྗེས་སུ་རང་དང་བ་ཞེས་བྱ། རྡོ་རྗེ་བཟང་མོ་རབ་གྲགས་པ། རང་གི་ལག་གི་གསོལ་བྱེད་པ། སྙིང་རྗེ་ཆེ་དང་ཤེས་རབ། བདག་ཆེན་དྲི་ལྡན་ཞི་བའི་མཆོག། དགའ་མགུ་རངས་པའི་བསམ་པ། སྤྲུལ་པའི་རྡོ་རྗེ་གཟུགས་ལྡན་པ། གསང་ཆེན་ཕྲིན་ལས་ཞི་བའི། ལུས་འདི་རྣམས་དང་ལྷན་ཅིག་ཏུ། དེ་བཞིན་གཤེགས་པ་བཅོམ་ལྡན་འདས། རྫོགས་སངས་རྒྱས་ལ་ཕྱག་འཚལ་ནས། ཐལ་མོ་སྦྱར་བ་བྱས་ནས་ནི། ཤིས་བསྔགས་མདོར་བསྡུས་འདི་སྐད་ཟེར། ཁྱབ་བདག་བདག་ལ་སྨན་པ་དང་། བདག་ལྡན་བདག་ལ་ཐུགས་བརྩེ་ཞིང་། སྒྱུ་འཕྲུལ་དྲ་བའི་ངོ་མཚར་བའི། བྱང་ཆུབ་ཕྱིར་ནི་རྟག་ཏུ་འདུད། ཉོན་མོངས་མུན་ནི་སེལ་འགྲུབ་ཅིང་། མི་ཤེས་རྣམ་རྟོག་བྱིང་བ་ཡི། སེམས་ཅན་ཀུན་ལ་སྨན་པ་དང་། བླ་མེད་འབྲས་བུ་ཐོབ་བྱའི་ཕྱིར། རྫོགས་པའི་སངས་རྒྱས་བཅོམ་ལྡན། འགྲོ་བའི་བླ་མ་སྟོན་པ་པོ། དམ་ཚིག་ཆེན་པོ་འདི་ཉིད། འོག་མིན་གསང་བ་ཆེན་མཆོག་གི། བཅོམ་ལྡན་འདས་ཀྱི་ཡེ་ཤེས་སྐུ། ཆེན་པོ་ཚིག་གི་ཡེ་ཤེས་ལུས་ཅན་འཇམ་དཔལ་གྱི། མི་འཇིགས་པའི་ནི་ཇི་སྙེད་པ། རྟག་པར་ཞི་ཞིང་བདེ་བྱ། ང་ལས་ཉམས་པར་བརྩོན་པ་ནི། ལེགས་སོ་དཔལ་ལྡན་རྡོ་རྗེ་འཆང་། ལག་ན་རྡོ་རྗེ་ཁྱོད་ལ། གསང་བའི་བདག་པོ་བདེ་ཆེན་ཉིད། ཁྱོད་ལ་ལེགས་པར་བསྟན་པར་བྱ། ཁྱོད་ནི་རྩེ་གཅིག་ཡུལ་ཅན་ཉིད། བཅོམ་ལྡན་འདས་ནི་ལེགས་བཤད། དེ་ནས་བཅོམ་ལྡན་ཤཱཀྱ་ཐུབ། གསང་སྔགས་རིན་ཆེན་ཐམས་ཅད་དང་། གསང་སྔགས་རིག་སྔགས་འཆང་བའི་རིགས། རིགས་གསུམ་ལ་ནི་རྣམ་པར་གཟིགས། འཇིག་རྟེན་འཇིག་རྟེན་འདས་པའི་རིགས། འཇིག་རྟེན་རྣམ་ཤེས་རིག་བྱེད། ཕྱག་རྒྱ་ཆེན་པོའི་རིགས་མཆོག་དང་། རིག་བྱེད་ཚུལ་དུ་ཚིག་ཚོགས་ནི། གསང་སྔགས་ཀྱི་སྒོ་དྲུག་སྟོན་ཅིང་། གཉིས་སུ་མེད་པར་འཇུག་པ། མི་ཕྱེད་ཇི་བཞིན་དུ་གསུངས་པ། ཨ་ཨ་ཨི་ཨི་ཨུ་ཨུ་ཨི་ཨི་ཨུ་ཨུ་ཨང་། ས་ཏུ་ར་ནི་ཉ་ན་མ་ད་ར་མ་ད་སྐུ་དང་བྱ་བ་སྐྱེ་བ་མེད། སྲིད་དང་ཞེན་པ་སྤངས་པ་ལས། སྐྱེ་བ་ཀུན་གྱི་རྒྱུ་འབྱུང་། རྩིས་པས་རབ་ཏུ་གསལ་བ། སྐྱེས་པ་ཆེན་པོ་འདོད་ཆགས་ཆེ། སེམས་ཅན་ཐམས་ཅད་དགའ་བ་ཆེ། མཆོད་པ་ཆེན་པོ་ཞེ་སྡང་ཆེ། ཉོན་མོངས་ཀུན་གྱི་དགྲ་ཆེ་བ། མཆོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ། མཆོད་པ་ཆེན་པོ་ཆགས་པ། མཆོད་པ་ཆེན་པོ་ཆགས་པ་ཆེ། ཆགས་པ་ཐམས་ཅད་སེལ་བ་ཆེ། འདོད་པ་ཆེན་པོ་འདུལ་བ་ཆེ། དགའ་བ་ཆེན་པོ་ཚུལ་ཁྲིམས་འཆང་བའི་མཆོག། བཟོད་ཆེན་བྱང་བ་སྟོན་པ་པོ། བརྩོན་འགྲུས་ཆེན་པོ་འདུལ་བ་ཡིན། བསམ་གཏན་ཆེན་པོ་ཚིག་འདི་ནི། ཤེས་རབ་ཆེན་པོའི་བློ་སྦྱང་། རྟོགས་པ་ཆེ་ལ་སྟོབས་ཆེ་བ། སྨོན་ལམ་ཡེ་ཤེས་རྒྱ་མཚོ་སྟེ། བྱམས་ཆེན་རང་བཞིན་དཔག་ཏུ་མེད། སྙིང་རྗེ་ཆེན་པོ་བློ་ཡི་མཆོག། ཤེས་རབ་ཆེན་པོ་བློ་ཆེན་ཏེ། མཁས་པ་ཆེན་པོ་ཐབས་ཆེན། བརྩོན་འགྲུས་ཆེན་པོ་སྟོབས་དང་ལྡན། ཆོས་ཆེན་སྦྱིན་པ་ཆེན་པོ་སྟེ། རྫུ་འཕྲུལ་ཆེན་པོ་ཆེ་རབ། སྟོབས་ཆེན་ཕ་རོལ་གནོན་པ་པོ། སྲིད་གསུམ་ཆེ་བ། དྲིན་ཆེན་རྡོ་རྗེ་ཆེན་པོ་འཆང་། དྲག་པོ་ཆེན་པོ་དགྲ་ཆེན། འཇིགས་ཆེན་འཇིགས་པ་ཞི་བ། མགོན་པོ་རིགས་མཆོག་ཆེན་པོ་སྟེ། བླ་མ་གསང་སྔགས་ཆེ། ཐེག་པ་ཆེན་པོའི་ཁྲི་ལ་གནས། ཐེག་པ་ཆེན་པོའི་གཟུགས་ཅན། སངས་རྒྱས་རྣམ་པར་སྣང་མཛད་ཅན། ཐུབ་པ་ཆེན་པོའི་རྡོ་རྗེ་གདན། གསང་སྔགས་ཚུལ་ཆེན་ལས་ཡངས་པ། གསང་སྔགས་ཚུལ་ཆེན་བདག་ཉིད་ཅན། ཕ་རོལ་ཕྱིན་ཆེན་ཐུབ་པ་སྟེ། རྒྱལ་བ་སྒྲ་ཆེན་རྣམ་པར་རྒྱལ། འཁོར་ལོས་སྒྱུར་བ་ཐུབ་པ། རྫོགས་ཆེན་རྣམ་པར་རྫོགས་ཆེན་མཆོག། རྫོགས་ཆེན་གཟུགས་དང་དབང་དང་ལྡན། ཐོབ་ཆེན་སྦྱིན་པ་འཛིན་པ་སྟེ། ཚུལ་ཆེན་ཞི་ཆེན་དྲི་མེད། ཚུལ་ཆེན་ཚིག་དང་མི་འགལ་བ། ཚིག་ལ་དབང་བ་ཚིག་དང་། ཚིག་བདེན་པ་དང་བདེན་པར་སྨྲ། བདེན་པ་བཞི་མི་བདེན་པ། ཤེས་མི་སྡུག་པ་ཤེས་མི་དབང་། དྲན་པ་རིག་བྱེད་ཚུལ་རིག། ངེས་འབྱུང་སྣ་ཚོགས་ལས་བྱུང་བ། འབྱུང་བ་ཆེན་པོ་ཅི་ཡང་། དགེ་སློང་དགྲ་བཅོམ་ཟག་པ་ཟད། འདོད་ཆགས་བྲལ་བའི་དབང་པོ། བདེ་བ་ཉིད་མིན་ཅི་མིན་དུ། བསིལ་བ་སྐྱོབ་པ་ཉིད་པ། རིག་པ་དང་ནི་སྒོམ་པ་སྟེ། བདེ་གཤེགས་སྙིང་གི་རིག་པའི། བདག་གིས་མི་འཛིན་ང་མི་འཛིན། བདེན་པ་ཉིད་ཀྱི་ཚུལ་ལ་གནས། དགུ་ཡོད་པ་དེ་དག་འཛིན་པ། བྱ་བ་བྱེད་པ་གང་འཛིན། ཤེས་པ་འབའ་ཞིག་ངེས་གསལ་བ། ཤེས་རབ་རྩལ་ཆེན་རྣལ་འབྱོར། སྣང་བཅས་ཆོས་ཟད་གསལ་བ་སྟེ། འཇིག་རྟེན་སྣང་བ་ཞི། ཆོས་ཀྱི་དབང་ཕྱུག་ཆོས་ཀྱི་རྗེ། ལེགས་པའི་ལམ་ནི་སྟོན་པ་པོ། དོན་གྲུབ་རིམ་པར་བགྲོད་པ་སྟེ། ཀུན་ཏུ་རྟོག་པ་ཐམས་ཅད་པ། རྣམ་པར་མི་རྟོག་ཡིད་མི་ཟད། ཆོས་དབྱིངས་དམ་པ་ཟད་མེད། བསོད་ནམས་ལྡན་པ་བསོད་ནམས་ཚོགས། ཡེ་ཤེས་ཡེ་ཤེས་འཇིག་རྟེན། ཡེ་ཤེས་བདེ་བ་ཡིད་མི་བསྐྱོད། ཚོགས་གཉིས་སོ་སོར་སོ། རྣམ་པ་ཀུན་གྱི་རྣལ་འབྱོར་ཆེ། སངས་རྒྱས་སངས་རྒྱས་རང་། སོ་སོ་རང་རིག་མི་གཡོ་བ། ཆོས་སྐུའི་དང་པོ་ཀུན་བཟང་། སངས་རྒྱས་ཀུན་གྱི་བདག་ཉིད་ཅན། ཕྱག་རྒྱ་ཡེ་ཤེས་ལྔ་ཡི། སངས་རྒྱས་ལྔ་དང་བཅས་པའི་རྗེ། ཞིང་ལྔ་བྱ་བ་མེད་པ། སངས་རྒྱས་ཐམས་ཅད་གཅིག་པ་པོ། སངས་རྒྱས་སྲས་པོ་དམ་པའི། ཤེས་པའི་སངས་རྒྱས་ཆོས་ནི་མེད། ཆོས་ལས་བྱུང་བ་སྲིད་པ། གཅིག་པུ་ས་བཅུ་རྡོ་རྗེ་བདག། གཅིག་མ་དོན་དུ་འགྲོ་བའི་བདག། ནམ་མཁའ་རླུང་བཞིན་རང་ཤར་བ། ཤེས་རབ་ཡེ་ཤེས་སྨྲ་བ་སྟེ། ཡེ་ཤེས་སྣང་བ་སྣང་བ་ཆེ། ཡེ་ཤེས་སྣང་བ་བླ་མེད་པ། འགྲོ་བའི་མ་མོ་ཡེ་ཤེས་ཆེ། གཟི་བརྗིད་ཆེན་པོའི་འོད་ཟེར། 55དང་རིགས་ལྔ་ཅན། གསང་སྔགས་སྐྱེས་བུ་རྡོ་རྗེ་ཅན། བློ་གྲོས་ཆེན་པོ་མི་བསྐྱོད་ཚོགས། ནམ་མཁའི་ནོར་བུ་སྣ་ཚོགས། སངས་རྒྱས་ཀུན་བདག་དངོས་པོ་མཆོག། འགྲོ་བའི་དགའ་ཡི་མི་བདག། སྣ་ཚོགས་ཚོགས་ཆེན་བྱེད་པ་པོ། ཅི་ཕྱིར་བྱེད་པ་རབ་འབྱམས། ཀྱང་རྡོ་རྗེ་ཅན། རྡོ་རྗེ་གཅོད་པའི་འོད་ཟེར། རྡོ་རྗེ་འབར་བ་མི་མེད་བཟང་། སྐྲ་ཡང་རྡོ་རྗེ་འབར་བ་ཅན། རྡོ་རྗེ་འབིགས་པ་མེད་པ། མིག་བརྒྱ་པ་ནི་རྡོ་རྗེ་མིག། ཀླུ་ནི་རྡོ་རྗེ་དཔའ་བོ་ཅན། རྡོ་རྗེ་བུ་ནི་གཅིག་པུ། སེན་མོ་གཅིག་པ་རྡོ་རྗེ་སེན། རྡོ་རྗེ་སྙིང་པོ་འབར་བ། གཟུགས་མེད་གཟུགས་འཛིན་དམ་པ་ནི། སྣ་ཚོགས་གཟུགས་ཅན་ཡིད་ལས། གཟུགས་རྣམས་ཐམས་ཅད་སྣང་ཡིན་པས། གཟུགས་བརྙན་མ་ལུས་འཆར། གཟུགས་པ་མེད་པའི་མཆེ་བ་དགྲ། ཁམས་གསུམ་དབང་བྱེད་ཆེན་པོ། བ་ལང་བཞིན་དུ་ཐུགས་ལ་གནས། ཟླ་བ་ཆེན་པོ་གཅིག་གིས། གནས་བརྟན་རྒྱལ་པོ་གཅིག་པུའི་བདག། 30 རྩ་གཅིག་མཚན་འཆང་བ། གདུགས་དཀར་འཇིག་རྟེན་གསུམ་ལ། འཇིག་རྟེན་བཞི་ལ་སློབ་དཔོན་ཏེ། འཇིག་རྟེན་སློབ་དཔོན་གཅིག་པུ། ཀུན་གྱི་འཇིག་རྟེན་ཡུལ་གྱུར་པ། སྐྱབས་དང་སྐྱོབ་པ་ལ་ནི། ནམ་མཁའི་མཐའ་ལས་ལོངས་སྤྱོད་པ། ཐམས་ཅད་མཁྱེན་པའི་ཡེ་ཤེས། མ་རིག་ཀུན་དགའ་མི་སྦྱངས་པ། སྲིད་པའི་དྲ་བ་འཆིང་བ། ཉོན་མོངས་མ་ལུས་ཞི་བྱེད་པ། སྐུ་ཡི་རྒྱལ་སྲིད་པ་རེ། ཡེ་ཤེས་དབང་བསྐུར་ཞི་མེད་ཅན། རྫོགས་པའི་སངས་རྒྱས་ཀྱི་མདོ། སྡུག་བསྔལ་སངས་རྒྱས་སྡུག་བསྔལ་ཞི། གསུང་སྲས་མཐའ་ཡས་གྲུབ་དང་། སྒྲིབ་པ་ཀུན་ལས་ངན་པ་འདས། མཁའ་དང་མཉམ་པ་ཉིད་ལ་གནས། ཉོན་མོངས་དྲི་མ་ཀུན་ལས་འདས། དུས་གསུམ་དུས་མེད་དོ། སེམས་ཅན་ཀུན་གྱི་བློ་ཆེན་པོ། ཡོན་ཏན་ཐམས་ཅད་རྣམ་གྲོལ། ཉོན་མོངས་ཀུན་ལས་རྣམ་གྲོལ་བ། ནམ་མཁའི་ལྷ་ལ་རབ་གནས། གྲགས་པའི་སྒྲ་བཞིན་རྗེས་འབྲང་། དབང་ཕྱུག་ཆེན་པོ་དགའ་ལྡན། དགའ་ཆེན་རིན་པོ་ཆེན་པོ། སྐུ་སྟོད་རིམ་གྲོ་ཕུན་སུམ་ཚོགས། མཆོག་ཏུ་དགའ་བའི་དོན་ལ། མཆོད་རྟེན་ཆོས་ཀྱི་གཙོ་བོ་སྟེ། སྐྱབས་ཀྱི་དམ་པ་རྒྱལ་སྲས། འཇིག་རྟེན་དགྲ་འདྲ་རུ། འཇིགས་པ་མ་ལུས་སེལ་བ། གསོད་པའི་བུ་ཕོ་ཅང་ཏེ་རེ། རི་བ་མོ་མཛའ་ཅིང་ར། སྡུག་བསྔལ་གསོད་པའི་མངའ་བདག་སྟེ། གསོད་པའི་མངའ་བདག་མ་དུ། ཀུན་ཏུ་འདོད་ཆགས་ཆོས་མཆོག། ཚངས་པ་ཞི་བ་འདོད་མཆོག། དཀའ་ཐུབ་དག་ཞི་དཀའ་ཐུབ་ཆེ། གསང་གནས་དམ་པ་གོ་བ། བྲམ་ཟེ་ཚངས་པ་ཚངས་པ་ཞི། མྱ་ངན་འདས་པ་ཚངས་པ་ཐོབ། སྤྲུལ་བ་དག་པ་རྣམ་གྲོལ་ལུས། རྣམ་གྲོལ་ཞི་བ་ཞི་བ་ཉིད། མྱ་ངན་འདས་ཞི་མྱ་ངན་འདས། ལེགས་པ་མྱ་ངན་འདས་དང་ཉིད། བདུད་འདུལ་སེལ་བ་དང་བཅས་པ། ཆགས་བྲལ་ལས་ལས་འདས་པ། ཐོགས་པ་མེད་པ་ཕན་མེད་པ། མི་མངོན་མེད་ལ་སྲིད་ཅིང་། མི་འཇིགས་ཀུན་རིག་བྱ་བ། གཟི་བརྗིད་ཕྲེང་བ་དང་དང་དུ། འོད་བཟང་འབར་བ་མེད། ལྷ་རྣམས་ཡངས་པ་སྣང་བ་ལོ། མི་དབང་ཆོས་ཀྱི། གཟུངས་སྔགས་གཞན་པ་སྣ་ན་མེད། གནས་ནས་འགྱུར་བ་ཞུ། དེ་དོན་ཆོས་ཀྱི་སྒྲ་བྱ་བ། རྡོ་ཀུན་འཇིག་རྟེན་སོགས་ཀྱི་ཆོས། མ་དེ་ཆོས་ཀུན་ཆོས། ཆོས་ཀྱི་ནང་གི་ལས་དང་པོ་ཡོད་ཀྱི་ཆོས་ལས་མ། ཙོང་ཁ་པ། དངོས་སྟོབས་རིགས་པའི་དབང་ཕྱུག་རྒྱལ་ཚབ་རྗེ། མདོ་སྔགས་བསྟན་པའི་བདག་པོ་མཁས་གྲུབ་རྗེ། རྒྱལ་བ་ཡབ་སྲས་གསུམ་ལ་གུས་པས་འདུད། རབ་འབྱམས་གསུང་རབ་ཀུན་ལ་ལྟ་བའི་མིག། སྐལ་བཟང་ཐར་པར་བགྲོད་པའི་འཇུག་ངོགས་མཆོག། བརྩེ་བས་དཔྱོད་པའི་ཐབས་མཁས་མཛད་པ་ཡི། ང་ཉིད་ཅན་གྱི་ཚད་མ་ཀུན་ལས་བཏུས་པ་ཙམ། དེ་ཡི་དོན་གསལ་བར་བྱེད་པ་ལ། རིགས་པའི་དབང་ཕྱུག་དཔལ་ཆོས་ཀྱི་གྲགས་པའི། ལུས་ལྟ་བུ་དང་ཡན་ལག་གི། བསྟན་བཅོས་སྡེ་བདུན་མཛད་ལ། དེ་ཡང་རྒྱས་པའི་བསྟན་བཅོས་ཚད་མ་རྣམ་འགྲེལ་གྱི་ས་བཅད་མདོ་ཙམ་བཤད་པ་ལ། མཚན་གྱི་དོན་དང་རྒྱུད་ཀྱི་ཆ་དང་མཚན་ཅན་གྱི་གཞུང་དོན་ནོ། དང་པོ་འཆད་པ་ལ། རྒྱ་གར་སྐད་དུ་པྲ་མ་ཎ་ཞེས་པ་ནས། བོད་སྐད་དུ་ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་བཤད་པའི་བར་གྱི། དང་པོ་སྐོར་བཅུ་ངེས་པའི་ཐབས་ལ་གཉིས། རྗེས་དཔག་གི་རྟེན་གཏན་ཚིགས་བཤད་པ་དང་ལོག་རྟོག་ལེན་པའི་རྟགས་སུ་སྟོན་པའོ། དང་པོ་ལ་གསུམ། གཏན་ཚིགས་ཡང་དག་གི་མཚན་ཉིད་བཤད་པ་དང་། མཚན་གཞི་ཡི་དབྱེ་བ་དང་མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པའོ། དང་པོ་འཆད་པ་ལ། ཕྱོགས་ཆོས་འདུས་བྱས་ཁྱབ་པ་ཡིན་ཞེས་པ་ནས་གཏན་ཚིགས་ལྟར་སྣང་དེ་ལས་གཞན་ཞེས་པའི་བར་གྱི་གཞུང་ལ། མཚན་གཞི་ལ་མཚན་ཉིད་ངེས་བྱེད་ཀྱི་ཚད་མ་རྒྱས་པར་བཤད་པ་ལ། གཉིས། རྟགས་ཀྱི་ལྡོག་ཕྱོགས་གྲུབ་པ་འབྲེལ་བ་ལ་ལྟོས་པར་བསྟན་པ་དང་འབྲེལ་བ་དེ་ཉིད་ངེས་བྱེད་ཀྱི་ཚད་མ་བཤད་པའོ། དང་པོ་ལ་གསུམ། མི་མཐུན་ཕྱོགས་ལ་མ་མཐོང་ཙམ་གྱིས་ལྡོག་ཁྱབ་ཏུ་གྲུབ་པར་འདོད་པར་བཀག་པ་དང་བཀག་པས་གྲུབ་པའི་དོན་དང་མཇུག་བསྡུ་བའོ། དང་པོ་ལ་གཉིས། ལྡོག་ཕྱོགས་གྲུབ་པ་འབྲེལ་བ་ལ་ལྟོས་པ་སློབ་དཔོན་ཕྱོགས་གླང་གིས་བཞེད་པ་དང་། ས་བཅད་གསུམ་པོ་འདི་ཉིད་འཆད་པ་ལ། གཏན་ཚིགས་ཀྱི་ནི་ཚུལ་གསུམ་བླང་བ། དེ་ཡིས་མ་གྲུབ་མདོ་དོན་དང་། འཁྲུལ་བ་ཅན་གྱི་སྙིང་པོ་ནི། ངེས་པར་འབྱེད་པར་མཛད་པ་ཡིན། ཞེས་པའི་གཞུང་དེ་འབྱུང་། ཉིད་འཆད་པ་ལ། དེ་ཉིད་འཆད་པ་ལ། དེ་ཉིད་འཆད་པ་ལ། འཁྲུལ་བ་ཅན་གྱི་སྙིང་པོ་ནི། ཞེས་པ་ནས་ཡོད་པ་ངེས་པ་རིགས་མ་ཡིན། ཞེས་པའི་བར་གྱི་གཞུང་དེ་འབྱུང་། གསུམ་པ་མ་མཐོང་ཙམ་གྱིས་ལྡོག་ཁྱབ་ཏུ་འདོད་པའི་གཞན་སྡེ་དགག་པ་ནས་ཞེས་པའི་བར་གྱི་གཞུང་དེ་འབྱུང་། གསུམ་པ་མཇུག་བསྡུ་བ་བཤད་པ་ལ། མཇུག་བསྡུ་བར་འཆད་པ་ལ། རྒྱུ་དང་འབྲས་བུ་དངོས་པོ། སྒྲུབ་རྟགས་ཀྱི་འབྲེལ་བ་ངེས་བྱེད་དང་དགག་རྟགས་ཀྱི་འབྲེལ་བ་ངེས་བྱེད་དོ། དང་པོ་ལ་གཉིས། རྒྱས་པར་བཤད་པ་དང་དོན་བསྡུ་བའོ། དེ་ཉིད་འཆད་པ་ལ། གལ་ཏེ་བརྒྱ་བྱིན་སྤྱི་བོ་མེད་ཞེས་པ་ནས་དེ་མི་མཐུན་ལས་མི་འབྱུང་ཞེས་པའི་བར། ཀུན་རྫོབ་དང་དོན་དམ་གྱི་རྣམ་གཞག་བཤད་པ་དང་རང་བཞིན་གྱི་རྟགས་ཀྱི་སྦྱོར་བའི་དཔེ་བརྗོད་པ་དང་། འབྲེལ་བ་ངེས་བྱེད་རྒྱས་པར་བཤད་ནས་མ་ངེས་པ་སྤངས་པའོ། དེ་རྣམས་བཤད་པ་ལ། རང་བཞིན་ལ་ཡང་མེད་མི་འབྱུང་ཞེས་པ་ནས་རྟགས་ཀྱི་ཁྱབ་པ་ངེས་བྱེད་དང་། སྣང་རུང་མ་དམིགས་པའི་རྟགས་ཀྱི་ཁྱབ་པ་ངེས་བྱེད་དོ། དེ་ཉིད་དང་། རིགས་རྗེས་ཚད་མ་དང་ནི་གེགས་བྱེད་སྨྲ་ཞེས་པ་ནས་རང་དོན་རྗེས་སུ་དཔག་པའི་ལེའུ་སྟེ་དང་པོའོ་ཞེས་པའི་གཞུང་དེ་འབྱུང་། གཉིས། སྤྱི་ཡི་དོན་དང་ཡན་ལག་གི་དོན་ནོ། དང་པོ་ལ་གསུམ། སློབ་དཔོན་ཕྱོགས་གླང་གིས་བཤད་པ་འགོད་པ་དང་། འཇུག་པ་འགྲོ་ལ་ཕན་བཞེད་པ། སྟོན་པ་བདེ་གཤེགས་སྐྱོབ་ལ་ཕྱག་འཚལ་ནས། རྟོག་གེ་ངན་འགྲོའི་འགྲོ་བ་ལ་བརྩེ་བས། ཚད་མར་གྲུབ་པ་ཚུལ་བཞིན་ཤེས་པར་བྱ། ཞེས་པའི་གཞུང་ཕུན་སུམ་ཚོགས་པ་ནི་བསམ་པ་དང་སྦྱོར་བ་ཕུན་ཚོགས་སོ། བསམ་པ་ནི་འགྲོ་བ་ལ་མེད་པ་འགོག་པ་དང་། ཡང་ཀུན་གཞི་ཡང་དེ་འདྲ་བའི་ཀུན་གཞི་ཡོད་དེ། དེ་ཡི་འབྲས་བུའང་རང་བཞིན་དེ་འདྲ་མཐོང་བའི་ཕྱིར་ཞེས་པ། ཀུན་གཞི་ཤེས་བྱེད་ཀྱི་རྒྱུ་ཡང་མེད་དོ་ཞེས་འགོག། བསམ་པ་ཕུན་སུམ་ཚོགས་པ་ཐུགས་རྗེ་ཆེན་པོ་ནི་དང་པོའི་སྒྲུབ་བྱེད་ཡིན་པས། དངོས་སུ་བསྟན་ལ་དེས་མཚོན་ནས་བྱང་ཆུབ་ཀྱི་སེམས་དང་། དེ་ལས་རྟོགས་པ་ཕུན་ཚོགས་དང་། དེ་ལས་རྒྱུ་སྔ་མ་སྔ་མ་སྔོན་དུ་སོང་བ་རྟགས་ཀྱིས་གྲུབ་ན། ལམ་དེ་ལས་དེ་ལྟར་བྱུང་བའི་ཤེས་བྱེད་ཡང་དག་ཡིན་ནོ། གཉིས་པ་ཡན་ལག་གི་དོན་ལ་གཉིས། ཐུབ་པར་ཚད་མར་སྒྲུབ་པ་དང་དེ་ལ་ཚད་མའི་སྒོ་ནས་བསྟོད་པའོ། དང་པོ་ལ་གཉིས། དོན་བཤད་པའི་སྒོ་ནས་ཚད་མའི་སྐྱེས་བུ་བའི་མཚན་ཉིད་དང་། ལྷག་མ་བཞི་བཤད་པའི་སྒོ་ནས་ཚད་མའི་སྐྱེས་བུ་བའི་མཚན་ཉིད་ངོས་བཟུང་བ་དང་། འཚོ་བའི་རྒྱུ་མཚན་དང་འཚོ་བའི་ཚུལ་དང་ཀུན་གཞི་ངོས་བཟུང་བའོ། དང་པོ་བཤད་པ་ལ། མི་ཤེས་སྟོན་པར་བྱེད་པ་ལ། འཁྲུལ་པར་དོགས་པ་ཅན་རྣམས་ཀྱི། ཚད་མ་ཉིད་འདོད་ཀྱི། ཐམས་ཅད་རིག་འཛིན་མ་ཡིན་ནོ། རིང་པོ་ཐུགས་མངའ་བ་མིན། དེ་སྒྲུབ་པའི་ལམ་བཤད་པ་ལ། གཉིས། ཁྱད་པར་གྱི་ཆོས་བཞི་སྒྲུབ་པ་དང་། སྒྲུབ་བྱེད་འགོད་པ་དང་། མེད་པའི་སྒྲུབ་བྱེད་དགག་པའོ། དང་པོ་ལ། གཉིས། རྩོད་པ་དང་དེ་ལ་རྟགས་འགོད་པ་དང་དེ་ལ་གནོད་པར་སྤངས་པའོ། དང་པོ་སྐྱེ་བ་སྔ་ཕྱི་མེད་པའི་སྒྲུབ་བྱེད་དགག་པ་ལ་གསུམ། མདོར་བསྟན་པ་དང་རྒྱས་པར་བཤད་པ་དང་དོན་བསྡུ་བའོ། དང་པོ་བཤད་པ་ལ། ཐ་མའི་སེམས་ནི་སེམས་ཅན་དང་། མཚམས་སྦྱོར་བ་ལ་དགའ་བྱེད། གཉིས་པ་ལ་གཉིས། སྤྱི་ཡི་དོན་དང་ཡན་ལག་གི་དོན་གཉིས། དང་པོ་སྤྱི་ཡི་དོན་བཤད་པ་ལ་བདེན་པ་བཞིའི་གྲངས་ངེས་པ་དང་གོ་རིམ་ངེས་པ་དང་མཚན་གཞི་ཡི་དབྱེ་བ་དང་དེའི་ངེས་བྱེད་ཀྱི་ཚད་མ་བཅས་ས་བཅད་བཞི་ཡི་སྒོ་ནས་འཆད། གཉིས་པ་ཡན་ལག་གི་དོན་ལ། བཞི། སྡུག་བསྔལ་གྱི་བདེན་པ་དང་ཀུན་འབྱུང་བདེན་པ་དང་། དེ་ནི་བརྟགས་ན་ལ་ཡོད་མིན་ཞེས་པའི་བར་གྱི་གཞུང་དེ་འབྱུང་། གཉིས་པ་ཀུན་འབྱུང་བདེན། གསུམ་པ་འགོག་པའི་བདེན་པ་འཆད་པ་ལ། དེ་ནི་གཏན་དུ་བ་མ་ཡིན་ཏེ། རྒྱུ་ལ་གེགས་སོགས་སྲིད། སྤྱོད་པའི་དེ་དག་ཀུན་ལས་ཚད་མར་གྲུབ་པ་ནི་གཉིས་པ། གསུམ་པ་དེ་དག་ཀུན་ལས་ཚད་མར་གྲུབ་པ་ནི། གང་ཕྱིར་དེ་ན་ཚད་མ་ཉིད་ཞེས་པའི་པ་ལ། དེ་ལྟར་དངོས་བསྟན་སྟོན་པ་ནི་ཞེས་པ་ནི། དེ་ལྟར་དངོས་བསྟན་སྟོན་པ་ནི་ཞེས་པ་ནི་གཏན་ཚིགས་སྒྲུབ་བྱེད་གཏན་ཚིགས་ཚད་མར་གྲུབ་པའི་ལེའུ་སྟེ་གཉིས་པའོ། གསུམ་པ་གཞལ་བྱ་མངོན་གྱུར་ངེས་པའི་ཐབས་བཤད་པ་ལ་གསུམ། ཚད་མའི་གྲངས་ལ་ལོག་པར་རྟོག་པ་དགག་པ་དང་། མངོན་སུམ་རང་གི་ངོ་བོ་ལ་ལོག་པར་རྟོག་པ་དགག་པ་དང་། མངོན་སུམ་ཚད་མའི་འབྲས་བུ་ལ་ལོག་པར་རྟོག་པ་དགག་པའོ། དང་པོ་བཤད་པ་ལ་གཞལ་བྱ་གཉིས་ཀྱི་ཚད་མར་འགྱུར། ཚད་མ་རྣམ་འགྲེལ་གྱི་ཚིག་ལེའུར་བྱས་པ་ལས་མངོན་སུམ་གྱི་ལེའུ་སྟེ་གསུམ་པའོ། གཉིས་པ་གཞལ་བྱ་རང་གིས་ངེས་ནས་གཞན་རྗེས་སུ་འཛིན་པར་བྱེད་པའི་ཐབས་ལ། མཐའ་གཉིས་སུ་དོགས་པའི་ཐེ་ཚོམ་སེལ་བའི་ཚུལ་དང་། མཐའ་གཅིག་ཏུ་འཛིན་པའི་ལོག་རྟོག་འགོག་པའི་ཚུལ་ལོ། དང་པོ་མཐའ་གཉིས་སུ་དོགས་པའི་ཐེ་ཚོམ་སེལ་བའི་ཚུལ་འཆད་པ་ལ། གཞན་ལ་བརྟེན་པ་བྱ་ཉིད་ཕྱིར་ཞེས་པ་ནས་མེད་པར་རྐྱེན་གྱི་ཚོགས་པ་མིན་ཞེས་པའི་བར་སྙམ་དུ་མ་སེམས་ཤིག་དེ་ཡི་དོན་རྒྱལ་ཚབ་ཆོས་རྗེ་རྗེས་འཛིན། གཉིས་ག་རེ་བཞག་སློབ་དཔོན་གྱི་ཤེས་པ་འགོད་པ། ཤེས་པ་འགོད་པ་དང་། དེ་ཡི་དོན་རྣམ་འགྲེལ་མཛད་པའི་ཇི་ལྟར་བཀྲལ་བའི་ཚུལ། ད་སློབ་དཔོན་ཕྱོགས་གླང་གི་ཤེས་པ་འགོད་པ་དང་དེ་ཡི་དོན་རྣམ་འགྲེལ་མཛད་པའི་ཇི་ལྟར་བཀྲལ་བའི་ཚུལ། ད་དེ་རེད་བ་རེད། ད་མ་ཡིན་པར་ཐལ། ད་དེ་གསུམ་དེ་ག་བ་འཁྲུལ། རྟོགས་བྱ་ཐར་པ་དང་ཐམས་ཅད་མཁྱེན་པའི་དེ་སྒྲུབ་པའི་ལམ་བཤད་པ། དེ་བར་དུ་ས་བཅད་གཞན་གྱིས་མི་ཆོད་ཨ། ཨ་ནི། ད་ད་ག་རང་རེད། དེ་གཉིས་དེ་ག་བ་འཁྲུལ། ད་རྟོགས་བྱ་ཐར་པ་དང་ཐམས་ཅད་མཁྱེན་པའི་དེ་སྒྲུབ་པའི་ལམ་བཤད་པ། འོ་ད་དེ་རེད་བ། ད་མ་ཡིན་པར་ཐལ། ད་ད་ལྟ་སློབ་དཔོན་གྱི་ཤེས་པ་འགོད་པ་དང་དེ་ཡི་དོན་རྣམ་འགྲེལ་མཛད་པའི་ཇི་ལྟར་བཀྲལ་བའི་ཚུལ་དང་། ད་ལྟ་གི་དགོངས་པ་ཟེར་ཡ་དེ་ས་བཅད་གསུམ་བྱེད་དོ། རེད་རེད། དེ་ཐད་ཀར་འབྲེལ་ཆགས་པའི་ས་བཅད་གསུམ་ཆགས་བསྡད་ཡོད་རེད་བ། རེད་རེད། ད་མ་ཡིན་པར་ཐལ། དང་པོ་སློབ་དཔོན་ཕྱོགས་གླང་གི་ཤེས་པ་འགོད་པ་ཟེར་བ་མ་ཡིན་པར་ཐལ། སློབ་དཔོན་ཕྱོགས་གླང་གི་ཤེས་པ་དེ་འགོད་རྒྱུ་བའི་ཤེས་པ་དེ་ག་རེ་བཞག་སློབ་དཔོན་ཕྱོགས་གླང་གི་ཤེས་པ་འགོད་སོ། ཤེས་པ་བཀོད་པའི་སྐབས་སུ་ད་ན་ག་རེ་དེ་ཚིག་མ་དྲང་བ་བྱས། ཨ་ནི་གཞན་མཁན་མོ་གི་ཚིག་དྲངས་པའི་དགོས་པ་ག་རེ་གསུངས་ཡོད་རེད། རེད་བ། རྟོག་གེ་ངན་འགྲོའི་འགྲོ་བ་ལ་བརྩེ་བས་རེད་བ། ཚད་མར་གྲུབ་པ་ཚུལ་བཞིན་ཤེས་པར་བྱ་ཞེས་པའི་ཚིག་དེ་ཡང་སློབ་དཔོན་ཕྱོགས་གླང་གི་ཤེས་པ་མ་ཡིན་པའི་ཕྱིར། རྟགས་མ་གྲུབ། དེ་རེད་བ། མ་ཡིན་པ་རྟགས་མ་གྲུབ་ཟེར། མ་ཡིན་པར་ཐལ། དེ་འདྲ་བའི་ཚིག་དེ་ཚད་མ་རྣམ་ངེས་ཀྱི་ཚིག་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་ཟེར་བ། སྤྱིར་བཏང་། ཚད་མ་རྣམ་ངེས་ཀྱི་ཚིག་ཡིན་ན་ཨ་ནི་སློབ་དཔོན་གྱི་ཤེས་པ་ཡིན་པས་ཁྱབ། རྗེ་མཁན་པོའི་ཚིག་ར། རྗེ་མཁན་པོའི། སློབ་དཔོན་ཕྱོགས་གླང་གི་ཚད་མ་ཚད་མ་རྒྱན་གྱི། སློབ་དཔོན་ཕྱོགས་གླང་གི་ཤེས་པ། ཚིག་རྫོགས་པ་ཨ་ནི་ད་ཁོང་དུ་ཆུད་ཡོད་རེད་ཞེས་པའི་དོན་ཡིན་པ་དེ་རེད། འཆད་བྱེད་ཀྱི་སྐབས་ཟེར་ད། ཚད་མ་ཀུན་བཏུས་ཀྱི་འཆད་བྱེད་ཀྱི་དགོངས་པ་དེ་རྗེ་མཁན་པོ་གིས་དེ་ནས་ཐུགས་སུ་ཆུད་པའི་དོན་དག་ཨ་ནི་ཤེས། སྤྱིར་བཏང་། ཚད་མ་རྒྱན་གྱི་ཁོ་རང་། ཚད་མ་རྒྱན་ཁོ་རང་གི་ནང་ལོགས་ལ་ཚད་མ་ཡང་དག་འགྲོ་ལ་ཕན་བྱེད་པ་ཚིག་དེ་དངོས་སུ་ཡོད་དེ་རེད་བ། དཔེ་ཆའི་ནང་སྒྲུབ་བྱེད་ག་རེ་གསུངས་ཡོད་རེད། སྒྲུབ་བྱེད་སྒྲུབ་བྱེད། ཚད་མ་སྤྱོད་པ་འགྲོ་ལ་ཕན་བྱེད་པ་ཞེས་པའི་ཚིག་མ་དག་ཚིག་མ་དག་པ་རེད་གསུངས་ད། རེད་རེད། དེ་སྒྲུབ་བྱེད་ག་རེ་གསུངས་ཡོད་རེད། ཚིག་མ་དག་པའི་རྒྱུ་མཚན་དེ། པཎ་ཆེན་གྱིས་གསུངས་པ། ད་མ་རེད། ཚད་མ་རྒྱན་ཁོ་རང་གི་ནང་ལོགས་ལ་ནི་ཚད་མ་ཡང་དག་ཟེར་ཚིག་དངོས་སུ་འདུག་གསུངས་ཡ་དེ་མ་རེད། ལགས་དེ་མ་རེད་ད། དགོངས་པ་རེད་ཟེར་ནས་མ་སྲིད་པ་གསུངས་ཡོད་རེད། མེད་ཡོད་དེ་མེད། ད་ལྟ་དྲན་མ་འདྲ། དེ་ལྟར་རྒྱུ་ཕུན་སུམ་ཚོགས་པ་ལས་འབྲས་བུ་དོན་གཉིས་ཕུན་སུམ་ཚོགས་པའི་བདག་ཉིད་ཅན་གྱི་ཚད་མ་ཁྲོ་མོ་སྤྱོད་པའི་དེ་ནི་ཚད་མ་ཡང་དག་པར་གྲུབ་པ་ཟེར་ནས་གསུངས་ཤག་ཐར་ལམ་གསལ་བྱེད་ཁོ་རང་ལ་ཚད་མ་ཡང་དག་ཟེར་ནས་འདུག་ཟེར་ནས་གསུངས་ཡ་དེ་རེད་རེད་རེད། ད་དྲན་སོང་དྲན་སོང་། ད་ག་རང་རེད་འོ། རེད་རེད། ཐར་ལམ་གསལ་བྱེད་ཁོ་རང་ལ་ཚད་མ་ཡང་ག་ས་ཚད་མ་སྤྱོད་པ་འགྲོ་ལ་ཕན་བྱེད་པ་དེ་གི་དགོངས་པ་འགྲེལ་བ། འོ། ད་དེ། འོ་དེ་ལྔ་བསྡུས་སྤྲད་པ་རེད་བ། རེད་རེད། ད་མ་ཡིན་པར་ཐལ་ཡ་དོན་ལྔ་དེ་ག་རེ་བཞག་ད་ཚད་མ་སྤྱོད་པ་འགྲོ་ལ་ཕན་བསྟན་པ་བདེན་བཞི་སྐྱབས་ཞེས། འོ་དེ། དོན་ལྔ་ཡི་སྒོ་ནས་བསྟན་པ་ཞེས། ད་དོན་ལྔ་རེད་བ་རེད། ད་དེ་འདྲ་བའི་དོན་ལྔ་དེ། མ་བསྡུས་པ་ཡིན་ན་གཏན་ལ་དབབ་བྱའི་ཁྱད་པར་གྱི་གཞི་དང་། དེ་གཏན་ལ་འབེབས་པར་བྱེད་པའི་ཁྱད་པར་གྱི་ཆོས་གཉིས་ལ། ཆོས་སུ་གཉིས། གཉིས་ནི་བསྡུས་འགྲོ་རེད། རེད་བ། རེད་རེད་རེད། གཏན་ལ་དབབ་བྱ་ཁྱད་པར་གྱི་གཞི་དང་གཏན་ལ་འབེབས་པ་ཁྱད་པར་གྱི་ཆོས་ཟེར་ཡ་མ་ཡིན་པར་ཐལ། དང་པོ་གཏན་ལ་འབེབས་པ་ཁྱད་པར་གྱི་གཞི་དེ་ངོས་བཟུང་ནས། གཏན་ལ་འབེབས་པ་ཨ་ནི་ཡ། འབེབས་པར་བྱེད་པའི་ཁྱད་པར་གྱི་ཆོས་དེ་ལ་ག་ཚོད་ཡོད། ད་ཐར་ལམ་གསལ་བྱེད་ནང་ལ་དང་པོ་ནི་ཁྱད་པར་གྱི་གཞི་དང་། ཐ་མ་ལ་དེའི་རྟེན་གཏན་ལ་འབེབས་པའི་ཁྱད་པར་གྱི་ཆོས་སོ། འོ་དེ་རེད། ད་དང་པོ་གཏན་ལ་དབབ་བྱ་ཁྱད་པར་གྱི་གཞི་དང་ཟེར། བླ་མ་རྣམས་གཏན་ལ་འབེབས་པ་ཁྱད་པར་གྱི་ཆོས་རེད་ཟེར་ར། ཨོ་རེད་རེད། ཡ་ད་མ་ཡིན་པར་ཐལ། ཡ་དང་པོ་དེ་ཉིད་གཏན་ལ་དབབ་བྱ་ཁྱད་པར་གྱི་གཞི་དང་ཟེར། ཡ་བླ་མ་རྣམས་ཡ་གཏན་ལ་འབེབས་པ་ཁྱད་པར་གྱི་ཆོས་ཡིན་པར་ཐལ། འདོད་ལ། ད་མ་ཡིན་པར་ཐལ། ཡ་ད་བླ་མ་རྣམས་གཏན་ལ་འབེབས་པ་ཁྱད་པར་གྱི་ཆོས་ཟེར་ཡ་མ་ཡིན་པར་ཐལ། ཡ་གཏན་ལ་འབེབས་བྱེད་ཁྱད་པར་གྱི་ཆོས་བཞི་པོ་དེ་ག་རེ་བཞག་ད་འགྲོ་ལ་ཕན་པར་བྱེད་པ། བསྟན་པ། བདེ་གཤེགས་སྐྱོབ། འགྲོ་ལ་ཕན་པར་བྱེད་པ་དང་ཟེར། སྟོན་པ་དང་བདེ་གཤེགས་དང་སྐྱོབ་པ་ཞེས་པ་དེ། ཡ་གཏན་ལ་འབེབས་པ་ཁྱད་པར་གྱི་ཆོས་ཡིན་པར་ཐལ། འདོད་ལ། ད་དེ་འདྲ་གཞི་དེ་དང་པོ་གཏན་ལ་དབབ་བྱ་ཁྱད་པར་དང་ལོག་ལྡོག་གཉིས་ཀྱི་སྒོ་ནས་སྒྲུབ་དགོས་ཡོད་རེད་གསུངས་ར། སོང་རེད་སོང་རེད། བཤད་སྲོལ་གཉིས་བྱུང་བ་རེད་བ་ད། བཤད་སྲོལ་གཉིས་དེ་ར། རེད་རེད། ད་ལོག་འཇུག་དང་ལོག་ལྡོག་གཉིས་ཀྱིས་སྒྲུབ་ཟེར་བ་མ་ཡིན་པར་དགོས་པ་ག་རེ་གསུངས་ཡོད་རེད། དེ་ལྟར་གཉིས། རྒྱུ་མཚན་གྱིས་རྒྱུ་མེད་པའི་གཞི་འགོག་པ་དག་གིས་ལོག་པར་རྟོག་པ་དང་པོ་འཇོག་པའི་ཆེད་དུ་ཨ་ནི་ལོག་འཇུག་གི་བཤད་པ་དང་། ལོག་རྟོག་གཉིས་པ་བཟློག་པའི་ཆེད་དུ་ལོག་ལྡོག་གི་བཤད་པ་མཛད་དོ། གཉིས་པ་དེ་ངེས་ཟེར་ཞེས་དང་། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་བཟློག་པའི་ཆེད་དུ་ལ་ཡང་ལོག་འཇུག་གི་རྟགས་བྱས། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་བཟློག་པའི་ཆེད་དུ་ལོག་ལྡོག་རྟགས་བྱས། རེ་མོ་གཅིག་ཚིགས་བཅད་བཅུ་སང་། དེ་ལྟར་གཉིས་མཛད་པའི་རྒྱུ་མཚན་ཡང་། ཚད་མ་ཀུན་གྱི་དོན་གཞན་ཡིན། དེ་སྒྲུབ་ཤེས་བྱ་གཞལ་བྱ་མིན་གསུངས་ལ། རེད་རེད་རེད། དེ་ག་རེ་གསུང་གི་ཡོད་རེད་གཙོ་བོ་ནི། ཚད་མ་ཀུན་གྱི་དོན་གཞན་ཡིན། དེ་སྒྲུབ་ཤེས་བྱ་མེད་པའི་ཟེར་ཡ་དེ་ནང་པའི་གི་བཞག་པའི་ཚད་མ་སྐྱེས་བུ་ཟེར་ཡ་ཅིག་ཡོད་མ་རེད། ཁྱེད་དེ་གི་ཐམས་ཅད་མཁྱེན་པ་ཞིག་མི་ ཀུན་གྱི་ཐམས་ཅད་མཁྱེན་ལྡན་གྱི་ཚད་མའི་སྐྱེས་བུ་ཟེར་གྱི་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ཟེར་ན། དེ་གི་སྒྲུབ། རེད་རེད། ཡང་དེ་འདྲ་བའི་འབྲས་བུ་དང་རང་རྒྱུ་དེ་འདྲ་མཐོང་བའི་ཕྱིར་ཞེས་པ་ལྟ་བུ། ཤེས་བྱེད་ཀྱི་རྒྱུ་ཡང་མེད་དོ་ཞེས། ཨོ་ཡ། ལོག་ལྡོག་གི་བཤད་པ། ལོག་ལྡོག་རྟགས་འཛིན་པ། འདོད་ལ། ད་དེ་འདྲ་བའི་ཡ། ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དང་། ཀུན་མཁྱེན་ཡ། ཀུན་ཤེས་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་གཉིས་བཀག་པའི་ཆེད་དུ། ལུགས་འབྱུང་གི་བཤད་པ་དང་ལུགས་ལྡོག་གི་བཤད་པ་གཉིས་རེ་རེ་མཛད་མི་དགོས་པ་ཡིན་པར་ཐལ། ལུགས་འབྱུང་གི་བཤད་པ་དེ་ལ་བརྟེན་ནས། ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དང་། ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་གཉིས་ཀ་སེལ་ནུས་པའི་ཕྱིར། ཁྱབ་པ་མ་བྱུང་། ཡ། ད་ ལུགས་འབྱུང་གི་རྟགས་ལ་བརྟེན་ནས། ཀུན་མཁྱེན་དེ་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་རྒྱུ་མེད་པར་འཛིན་པའི་ལོག་རྟོག་དང་། ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཡང་སེལ་ཐུབ་པ་ཡིན་པར་ཐལ། དེ་ཅི། ལུགས་འབྱུང་གི་རྟགས་ལ་བརྟེན་ནས། ལུགས་འབྱུང་གི་རྟགས་ལ་བརྟེན་ནས། ལོག་རྟོག་གི་ཁ་གཏད་དངོས་སུ་མ་སོང་བཞག་པ་ཡིན་ན་སྟབས་བདེ་བ་ཆགས་ཀྱི་རེད། སྤྱིར་བཏང་ལུགས་འབྱུང་གི་བཤད་པ་ལ་བརྟེན་ནས་ལོག་རྟོག་གཉིས་ཀ་ལྡོག་ཐུབ་རེད། ལུགས་འབྱུང་གི་རྟགས་ལ་བརྟེན་ནས། ད་དེ་གོ། ད་ཁྱོད་རང་འདིར་བ་ད་བཟུང་ཚང་བྱས་པ་ཡིན་དེ་ནས་འགྲོ་གི་འདུག་བ། ག་རེ་ཟེར་ན། ལུགས་འབྱུང་གི་བཤད་པ་དེ་ཉིད་ལ་བརྟེན་ནས་ག་རེ་འཇུག་གི་རེད་ཟེར་ན། ཨ་ནི་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་བདེ་བླག་ཁེགས་ནུས་ལ། རེད་རེད། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དེ་བདེ་བླག་ཏུ་ཁེགས་མི་ཐུབ་པའི་རྒྱུ་མཚན་ག་ཡོད་རེད་བ། དེ་ཅི་ལ། རིགས་པ་ག་ཚོད་ཡོད་ན་ཡག་ཡོད་ར། རེད། ལོག་རྟོག་གི་བཤད་པ་དེ་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དེ་ཁ་གཏད་ཏག་ཏག་ཆགས་ པའི་ཕྱིར། ད་མ་ མ་ཡིན་ཏེ། དེ་སྐྱེད་བྱེད་ཀྱི་རྒྱུ་སྒྲུབ་བསྡད་ཡོད་ར། ལུགས་འབྱུང་གི་ འཛིན་པའི་ལོག་རྟོག་དེ་གས། ད་མ་ཡིན་པ། ལུགས་འབྱུང་གི་སྐབས་སུ་གཙོ་བོ་ཨ་ནི་ཚད་མའི་སྐྱེས་བུ་ལ་རྒྱུ་གི་མ་ད། མ་ད་ལོག་རྟོག་གི་རིགས་པ་དེ་གིས་ཤེས་བྱེད་ཀྱི་རྒྱུ་ཁ་ཐུག་བསྟན་གྱི་འདུག་བ། ག་རེ་ཟ། ལུགས་འབྱུང་གི་བཤད་པ་དེ་ལ་བརྟེན་ནས། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དེ་ཉིད་བདེ་བླག་ཏུ། བདེ་བླག་ཏུ་རྟོགས་ནས་རྟགས་མ་གྲུབ། མ་ཟད་སེམས་མི་འདུག་སྟེ། མི་ཐུབ་ཡིན་པར་ཐལ། ཁ་གཏད་ཏག་ཏག་ཏུ་མ་ཡིན་པའི་ཕྱིར། ཁེགས་མཁན་ཡིན་ད། ལུགས་འབྱུང་གི་ལུགས་ལྡོག་གི་སྐབས་སུ། ཆོས་ཅན། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དེ་གི་ཡ་ཁ་གཏད་ཏག་ཏག་ཡིན་ཏེ། ཡིན་པར་ཐལ། ལོག་རྟོག་གི་རིགས་པ་དེ་གིས་ཤེས་བྱེད་ཀྱི། ལུགས་འབྱུང་སྐབས་སུ་གཙོ་བོ་ག་རེ་བསྟན་ཡོད་རེད་ཟེར་གྱི་ཡིན་ན་ཡང་། ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དེ་ཉིད་བདེ་བླག་ཏུ་མི་རྟོགས་པར་ཐལ། རེད། ཅིའི་ཕྱིར། ལུགས་འབྱུང་རིགས་པ་རེད་བ། རིགས་པ་ལ་བརྟེན་ནས་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དེ་བདེ་བླག་ཏུ་སེལ་མི་ཐུབ་པ་ཅིའི་ཕྱིར། ལའོ། ལུགས་ལྡོག་གི་བཤད་པ་དེ་ལ་བརྟེན་ནས་ཀུན་མཁྱེན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་བདེ་བླག་ཏུ་སེལ་མི་ཐུབ་པར་ཐལ། ཅིའི་ཕྱིར། ཨོ་ཚ། ཡ། མ་ནོར་ན་ཡང་ལུགས་ལྡོག་གི་བཤད་པ་དེ་ལ་བརྟེན་ནས། ལུགས་ལྡོག་གི་བཤད་པ་དེ་ལ་བརྟེན་ནས་ཀུན་མཁྱེན་གྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དེ་ཉིད་བདེ་བླག་ཏུ་སེལ་མི་ཐུབ་པར་ཐལ། རྒྱུ་ཟེར་ན་ཤེས་བྱེད་ཀྱི་རྒྱུ་ཟེར། ཤེས་བྱེད་ཀྱི་རྒྱུ་ལ་འདྲ་པོ་གཅིག་དང་ཁས་བླངས་དུས་ཁྱད་པར་ཡོད་རེད་པས། དེ་སུ་ཁྱད་པར་ཡོད་རེད། ཁོ་རང་གི་ལོག་རྟོག་དེ་ལ། དཔེར་ན་རེད་བ། ལགས་སོ། ཨ་ལས་རེད་བ། ལགས་སོ། ཚོགས་པ་ཚང་བའི་ཞིང་ལས་འབྲས་བུ་སྨྱུ་གུ་སྐྱེ་གི་རེད་ཟེར་གཅིག་རེད་བ། སྨྱུ་གུ་དེ་ཚོགས་པ་ཚང་བའི་ཞིང་ལས་སྐྱེ་གི་རེད་ཟེར་དེ་རེད་བ། གཅིག་གཉིས་ནས། རེད་རེད། རེད་བ། ལགས་སོ། ད་དེ་གཉིས་ཀྱི་དེ་ནས་ག་རེ་ཟེར་དུས་ཙམ་པ་རྒྱུ་མེད་པ་ལོག་རྟོག་དང་། དེ་ནས་ག་རེ་ཟ། ཤེས་བྱེད་ཀྱི་རྒྱུ་མེད་པ་གོ་བའི་ལོག་རྟོག་དང་ཤེས་བྱེད་ཀྱི་རྒྱུ་མེད་པ་གོ་བའི་ལོག་རྟོག་སེལ་ཚུལ་གྱི་ཁྱད་པར་ཡོད་རེད་པས། ཁྱད་པར་ཏོག་ཙམ་འདུག་བ། རེད། ཁྱད་པར་ཏོག་ཙམ་ཡོད་རེད། དཔེར་ན་རེད་བ། རེད་བ། འབྲས་བུ་ཁྱད་གཞིར་བཟུང་ནས་ ག་རེ་ཟེར་དུས་ཙམ་པ། སྟོན་ཐོག་དེ་ཞིང་ཁ་ལ་སྐྱེ་གི་རེད་ཟེར་ཡ། ཞིང་ཁ་ལ་སྟོན་ཐོག་སྐྱེ་གི་རེད་ཟེར་ཡ། དེ་གཉིས་ལ་ཁྱད་པར་ཡོད། ཁྱད་པར་ཡོད་ས་རེད། ཁྱད་པར་ཡོད། དེ་ཁྱད་པར་ཡོད། དེ་ཁྱད་པར་ཡོད། ཞིང་ཁ་ལས་ལོ་ཏོག་སྐྱེ་ཟེར་དེ་ཤེས་བྱེད་ཀྱི་རྒྱུ་དང་། འབྲས་ལ་ཡང་རྒྱུ་ཡོད་པར་གྲུབ་པ་དང་རྒྱུ་ལ་འབྲས་ཡོད་པར་གྲུབ་པ་གཉིས་ཁྱད་པར་ཡོད་ར་གི། ཞིང་ཁ་ལ་ལོ་ཏོག་སྐྱེ་གི་རེད་ལབ་སྐྱེ་གི་རེད་ལབ་དུས་ཙམ་པ། རྒྱུ་འབྲས་ཀྱི་ནང་གི་གཙོ་བོ་བསྟན་གྱི། རྒྱུ་མེད་པ་གོ་བའི་ལོག་རྟོག་ལྡོག་ཡ་དང་། ད་ལྟ་སྟོན་ཐོག་ཞིང་ཁ་ལ་སྐྱེ་གི་རེད་ཟེར་དུས་ཤེས་བྱེད་ཀྱི་རྒྱུ་མེད་པ་གོ་བའི་ལོག་རྟོག་ག་ནས་ལྡོག་རེད། དེ་རེད། དེ་ཁྱད་པར་ཡོད་པ་ག་རེ་རེད་ཟེར་ན་འབྲས་བུ་ལ་རྒྱུ་ཡོད་པར་གྲུབ་པ་དང་རྒྱུ་ལ་ཡང་འབྲས་བུ་ཡོད་པར་གྲུབ་པ་གཉིས་ཁྱད་པར་འདུག་དཔེར་ན་སྟོན་ཐོག་དེ་རྒྱུ་མེད་ལས་སྐྱེ་བ་མ་རེད། ག་རེ་ཟེར་ན་ཞིང་ཁ་ལ་སྐྱེ་གི་ཡོད་རེད་ཟེར་གྱི་ཡོད་རེད་པ། ལགས་སོ་ལགས་སོ། བྱས་འོང་དུས་ཙམ་པ། ད་སྟོན་ཐོག་དེ་རྒྱུ་མེད་ལས་སྐྱེ་བ་མ་རེད། རྒྱུ་ག་རེ་ཟེར་ན་ཞིང་ཁ་ལ་སྐྱེ་གི་རེད་ཟེར་གྱི་ཡོད་རེད་པ། ད་དེ་གཉིས་ཀོ་གི་ཤེས་བྱ་ཆགས་འདུག་ད་དེ་ནང་བཞིན་བྱས་ནས། དཔེར་ན་དེ་ནང་བཞིན་བྱས་ནས་རེད་པ། ནམ་རྒྱུན་ཡོད་རེད་ད། གསན་ཡ་གསན་ཡ། ད་ལོག་རྟོག་གཉིས་དེ་ཚོ་བཞག་དགོས་རེད། ད་དེ་འདྲ་ཡིན་དུས། ད་དེ་གི་ག་རེ་ཟེར་ན་རྒྱུ་མེད་ལས་སྐྱེ་བའི་ལོག་རྟོག་ལྡོག་གི་འདུག་བ། འོ་དེ་ཁྱད་པར་འདུག་ཟེར་གི། ག་རེ་ལབ་དུས་ཙམ་པ། ཞིང་ཁ་དེ་རྒྱུ་མེད་ལས་སྐྱེ་གི་ཡོད་མ་རེད། ག་རེ་ཟེར་ན། ག་ས་སྟོན་ཐོག་དེ་ཞིང་ཁ་ལས་སྐྱེ་གི་འདུག་བ་ཟེར་གི་ཡོད་རེད་བ། རེད་བ་རེད་བ་རེད་བ། ལགས་སོ། རྒྱུ་མེད་པ་གི་ལོག་རྟོག་ལྡོག་གི་འདུག་བ་དེ་གི། འོ་ནུ་ཅི་འོ་ནུ་ཅི་ན་ད་གཉིས་ཀ་སེལ་ཐུབ་རེད། ལོག་རྟོག་ལྡོག་རེད། འོ་ནི་བདེ་བླག་ཏུ་ལྡོག་པ་དང་ཁྱད་པར་ཡོད་རེད་དེ། ང་ཚོ་མ་རགས་པ་ནས་མ་རྒྱག་ད་རེད་བ། རགས་པ་ནས་མ་རགས་པ་ནས་རྒྱག་མ་ད་མ་རེད། ཕྲ་མོ་ཕྲ་མོ་རེད་ད་གི། རགས་པ་མ་རགས་པ་ཡོད་མ་རེད། ཕྲ་མོ་དེ་ཡག་འདི་བྱེད་དུས་ཙམ་པ་ངོ་ནི་དཔེ་མ་རགས་པ་ནས་མ་བཤད་ན། རྣམ་བཅད་ཟེར་དེ་ཡག་འདི་ལ་ཡ་ཅི། སྤྱིར་བཏང་བྱས་པ་ཡིན་ན། རེད་པ། དཔེར་ན་ག་རེ་དཔེར་ན་མྱུ་གུ་འདྲ་བོ་གཅིག་པུར་དུ་སྐྱེ་ཆོས་ལ་གཅིག་པ་རེད། གཅིག་པ་འདྲ་བོ་རེད། ད་གཟོད་ཁྱད་པར་ཞིག་ཡོད་མ་རེད། རེད་པ། སྟོན་ཐོག་རྒྱུ་མེད་དུ་འཛིན་པའི་ལོག་རྟོག་ཡང་ཡོད་ཆོག་གི་རེད་ལ། རེད་པ། སྟོན་ཐོག་ཤེས་བྱེད་ཀྱི་རྒྱུ་མེད་པ་གོ་བའི་ལོག་རྟོག་ཟེར་ཡ་དེ་འདྲ་ཅིག་ཡོད་ཆོག་གི་རེད་པ། ད་གང་བྱེད། ཡོད་ཆོག་གི་རེད་པ། གཉིས་ཀ་ཡོད་ཆོག་རེད་ལ། ད་དེ་ཡོད་ཆོག་པ་ཡིན་ཙང་སྟོན་ཐོག་དེ་ཞིང་ཁ་ལས་སྐྱེ་གི་རེད་ཟེར་དུས་ཙམ་པ་ཤེས་བྱེད་ཀྱི་རྒྱུ་མེད་པ་གོ་བའི་ལོག་རྟོག་ལྡོག་ཡ་གཅིག་དང་། ཡང་། རེད་པ། ཞིང་ཁ་ལས་སྟོན་ཐོག་སྐྱེ་གི་རེད་ཟེར་དུས་སྐྱེད་བྱེད་ཀྱི་རྒྱུ་མེད་པ་གོ་བའི་ལོག་རྟོག་ག་འདྲ་ལྡོག་རེད། དེ་ཏག་ཏག་དཔེར་ན་མྱུ་གུ་ཁས་ལེན་ཡོད་པ་ཁས་ལེན་པ་གང་ཞིག་ལ་ཡང་ད་ཁོ་ལ་ཤེས་བྱེད་ག་རེ་ཡོད་རེད་ཡོད་ར། ཡིན་པར་ཐལ། གཉིས་ཀ་གི་ལོག་སྟོན་ཐོག་དེ་རེད་པ། ཞིང་ཁ་ལས་སྟོན་ཐོག་སྐྱེ་གི་ཡོད་རེད་ཟེར་ཡང་། སྟོན་ཐོག་དེ་སྐྱེད་བྱེད་ཀྱི་རྒྱུ་མེད་པ་གོ་བའི་ལོག་རྟོག་ལྡོག་གི་འདུག་བ། སྟོན་ཐོག་དེ་ཞིང་ཁ་ལས་སྐྱེ་གི་རེད་ཟེར་ན་ཡང་། སྟོན་ཐོག་དེ་ལས་རྒྱུ་མེད་པ་གོ་བའི་ལོག་རྟོག་ལྡོག་གི་འདུག་བ། མ་གི་དེ་ནི་ཁྱད་པར་ག་རེ་འདུག་ཁྱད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 ། འབྲས་བུ་ལ་ཡང་རྒྱུ་ཡོད་པ་འདྲ་བ་དེའི་ཚེ་འབྲས་བུ་དེ་ཡོད་པ་ཁས་ལེན་བསྡད་ཡོད་ར། དཔེར་ན་རྩ་ཡི་གོ་ག་རེ་རེད་ལབ་དུས་ཙམ་པ། སྟོན་ཐོག་དེ་ཞིང་ཁ་ལས་སྐྱེ་གི་རེད་ཟེར་དུས་ཆུ་ཡོང་ཟེར་ཡ་ཟེར་ཡ་ཟེར་ཡ། ད་རྩ་ཡི་ཁོ་རང་གཞུང་ནས་དེ་འདྲས་ཀྱིས་གསུངས་རེད་བ། རེད་དེ་ད་ལྟ་གང་བྱེད་ཀ་རྩ་ཡི་ག་རེ་རེད་ལབ་དུས་ཙམ་པ། རེད་བ། གཏན་ཚིགས་ཕྲ་མོ་གཅིག་སྒྲུབ་ཡ་གི་ཆེད་དུ། འབྲས་བུ་ཕྲ་མོ་འབྲས་བུ་ཕྲ་མོ། བསྒྲུབ་བྱ་དེ་ཉིད་ཡག་གི་ཆ་རྐྱེན་དུ་འགྲོ་གི་རེད་མ་གཏོགས་འདུ་རུ་ཕྱིན་གི་མ་རེད་བ། ཨོ། འཐད་པར་ཡང་སྐད་ཡོད་མ་རེད་ཟེར་ནས་ད་རེས་ངས་ཁོ་ཚོར་ཅིག་ལབ་ཚོད་ཡིན་ཞེས། ཙང་དེ། ལུང་འབྱུང་སྒོ་ནས་སྒྲུབ་པ་ཡིན་ན་འདྲ་དོ། ལུང་རྟོགས་སྒོ་ནས་སྒྲུབ་པ་ཡིན་ན་འདྲ་དོ་རེད་བ། རེད། མདོར་བསྡུས་ན། སྟོན་པ་སངས་རྒྱས་བཅོམ་ལྡན་འདས་དེ། ཚད་མའི་སྐྱེས་བུ་ཡིན་པ་ཨ་ནི་ད་ལྟ་ཚད་མའི་སྐྱེས་བུ་ཡིན་པ་དུ་སྒྲུབ་གི་ཡོད་རེད་བ། ད་ལགས་སོ་ལགས་སོ། དེ་རེད་དེ་རེད། རེད་བ། ཚད་མའི་སྐྱེས་བུ་དེ་རྟག་པ་རང་བྱུང་གི་ཚད་མའི་སྐྱེས་བུ་ཆགས་པ་ཞིག་ཏུ་འཛིན་གྱི་མ་རེད་ཟེར། ད་འདོད། ལགས་སོ་ལགས་སོ། ད་ལྟ་ཅི་དོ། ཅིག་སྐད་ཆ་ཅིག་དྲིས། དཔེར་ན་ཨ་ནི་མེ་དེ་ཉིད་དུ་མེ་དེ་ཉིད་དུ་ཁྱབ་པ་དེ་ཡོད་མ་རེད། ཡོད་མ་རེད། ད་དེ་མཇུག་ཏུ་ཨ་ལོ་རྒྱབ་སོ་ད། ལོག་རྟོག་ཁེགས་ཡག་གི་དོན་དུ། ཡ་ལུང་འབྱུང་རྟགས་ཤིག་བཀོད་པ་མ་ཡིན་པར་ཐལ། ཅིའི་ཕྱིར། བཀོད་དགོས་ས་ཡོད་རེད། མ་ཡིན་པར་ཐལ། ཀུན་གཞི་སྐྱེད་བྱེད་ཀྱི་རྒྱུ་མེད་པ་སོགས་ལོག་རྟོག་ཁེགས་པ་ལ། ལུང་འབྱུང་རྟགས་ཤིག་མི་དགོས། ཁྱབ་ཁྱབ་ཁྱབ་ཁྱབ། ངེས་པར་དུ་དགོས་མ་རེད། ཁྱབ་པ་མ་བྱུང་། ངེས་པར་དུ་དགོས་མ་རེད། ཁྱབ་པ་མ་བྱུང་། ར་ལྟོས་ད་ནི་རྒྱུ་ཁྱབ་པ་ཁྱད་མཚར་ཅིག་ལོག་སོང་ད། ཀུན་གཞི་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་བཀོད་པ་ལ། ཀུན་གཞི་རྟགས་ཤིག་ངེས་པར་དུ་བཀོད་དགོས་པ་དང་། དེ་ངེས་པར་དུ་དགོས་མ་རེད། དགོས་མ་དགོས་མ་དགོས་མ། དགོས་མ་ཡིན་པར་ཐལ། མི་དགོས་དེ། ཆེད་དུ། ལུང་འབྱུང་རྟགས་ཤིག་བཀོད་པ་མ་ཡིན་པར་ཐལ། ཅིའི་ཕྱིར། མ་ཡིན་པར་ཐལ། རེད་བ། སྐྱེད་བྱེད་རྒྱུ་མེད་པར་འཛིན་པའི་ལོག་རྟོག་བཀོད་པའི་ཆེད་དུ་ཅི་བཀོད་པ་མ་ཡིན་པར་ཐལ། ཅིའི་ཕྱིར། སྟོང་ཉིད་རྟོགས་པའི་ཆེད་དུ་རྟེན་འབྲེལ་གྱི་གཏན་ཚིགས་བཀོད་པ་མ་ཡིན་པར་ཐལ། སྟོང་ཉིད་རྟོགས་པ་མ་ཡིན་པར་ཐལ། མི་དགོས་ཡིན་ཟེར་ལབ་གཅིག་པར་ད་ཁྱོད་རང་གི་འདུག་རེད་རེད་རེད། བཀོད་པའི་ཆེད་དུ་སྐྱོན་ཅན་ཤེས་པ་ཞིག་བཀོད་པ་མ་ཡིན་པར་ཐལ། ཅིའི་ཕྱིར། འོ་ཚ། འོ་ཚ། ཀུན་གཞི་སྐྱེད་བྱེད་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པ་ལ། ས་ཆོས་རྟགས་ཀྱི་གཞི་བཀོད་དགོས་པ་ཡིན་པར་ཐལ། ཅིའི་ཕྱིར། ཀུན་གཞི་རྒྱུ་མེད་པའི་ལོག་རྟོག་ཁེགས་ཡག་གི་ཆེད་དུ། ཁྱབ་པ་མ་བྱུང་། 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 མཐར་ཁྱབ་མཐར་ཁྱབ་ར་སྟེ། གཞན་ཀ་འགྲོ་དགོས་མཁན་ཅིག་ཡོད་རེད། ཚིགས་བཅད་གོ་རིམ་དང་མཐུན་ནས་ཟེར་བ། ཚིགས་བཅད་གོ་རིམ་དང་མཐུན་པའི་ལུང་འབྱུང་གི་བཤད་པ་དང་། དེ་ལས་ལྡོག་ནས་བཤད་པ་གཉིས་མཛད་པའི་རྒྱུ་མཚན་དེ། ལོག་རྟོག་གཉིས་སེལ་བའི་རྒྱུ་མཚན་མ་ཡིན་པར་ཐལ། སྟོང་ཉིད་རྟོགས་པ་ལ་རྟེན་འབྲེལ་གཏན་ཚིགས་བཀོད་དགོས་པར་ཐལ། རྟེན་འབྲེལ་ལ་བརྟེན་ནས་རྟེན་འབྲེལ་རྟགས་ལ་བརྟེན་ནས་སྟོང་ཉིད་རྟོགས་མི་ཐུབ་པ་དང་ཅི་རྟེན་འབྲེལ་རྟགས་བཀོད་དགོས་ཕྱིར་ཟེར་ན་ཁྱབ་པ་མ་བྱུང་། ད་འདི་ལྟར་རབ་ཏུ་ཁྱོད་ཀྱི་འགྲོ་མ་སོང་ད། བདེ་བླག་གི་ཚིག་ཐུང་མི་འདུག་པ་ཁྱད་པར་ཡོད་མདོག་མདོག་བཤད་དེ་ར་དེ་དེ་སྟོན་ཐུབ་ཡ་མི་འདུག་ལ། གཞི་ཀ་དགོས་མ་རེད། མདོ་དོན་ཚད་མ་འཁྲུལ་སོང་དུ་ཕྱིན་པ་རེད། ང་ཚོ་ཚད་མ་འཁྲུལ་སོང་ག་ཚོད་ཡོད། ཅི་སེ་དགེ་བཤེས་ལ་སེ། ལགས་སོ་ལགས་སོ། ཀུན་གཞི་སྐྱེད་བྱེད་རྒྱུ་མེད་པར་འཛིན་པའི་ཆེད་དུ་ལུང་འབྱུང་གི་རྟགས་ཤིག་བཀོད་མི་དགོས་པར་ཐལ། ལུང་འབྱུང་གི་རྟགས་གཉིས་བཀོད་ན་འགྲིག་པའི་ཕྱིར། ཁྱབ་པ་མ་ཁྱབ་པ་མ་བྱུང་། ཨ་ནི་ཀུན་གཞི་སྐྱེད་བྱེད་ཨོ་ད་དང་པོ་རེད་བ། ཆ་ཚང་བ་ཅིག་བཀོད་པ་རེད་ཟེར། ག་རེ་ཟེར་ན་ཐུགས་རྗེ་ཆེན་པོ་སྒྲུབ་པའི་གི་རྟགས་དེ་དང་ཐུགས་རྗེ་ཆེན་པོ་རྟགས་ལས་སྟོན་པ་སྒྲུབ་པའི་རྟགས་གཉིས་ཡོད་བ། རྟགས་དེ་གཉིས་ལ་བརྟེན་ནས་ཀུན་གཞི་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པ་ཡིན་པའི་ཕྱིར། ཁེགས་པ་ཡོད་རེད། ཁེགས་པ་ཡོད་རེད། གང་ཟག་ཁ་ཤས་ལ་ཡོད་རེད། ཁེགས་ཀྱི་འདུག་ཁྱབ་པ་མ་བྱུང་། ཀུན་གཞི་སྐྱེད་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ལྡོག་པ་གི་ཆེད་དུ་ལུང་འབྱུང་རྟགས་ཤིག་བཀོད་མི་དགོས་པ། ཅིག་འགྲོ་གི་རེད་ཟེར། འོ་ད་དེ་ནི་ཡོད་ཆོག་རེད་གི་ལ། ཅི་འདྲ་ཞིག་ཡོད་ཆོག་གི་རེད་ཟེར། ཡོད་ཆོག་གི་རེད། དཔེར་ན་སྟོང་པ་ཉིད་ལ་སྐྱོན་ཙམ་གྱིས་གོ་བར་བྱས་ནས་སྟོང་ཉིད་ཡོད་པ་ཚོ་རྟོགས་ཐུབ་ཀྱི་འདུག་བ། འོ་དེ་ཚོ་གཅིག་པ་རེད། ཚད་མས་དམིགས་པ་ཡིན་པའི་ཕྱིར་ཟེར་ང་རྩ་ཡི་གོ་ག་རེ་རེད། ཚད་མས་ངེས་པ་དུ་བྱ་དགོས་པ་ཡོད་མ་རེད་ཟེར། ཀུན་གཞི་ཚད་མས་གྲུབ་པས་མ་ཁྱབ་ཐལ། མ་ཁྱབ། འདོད་ཀྱི། ཀུན་གཞི་ཡོད་པ་ཚད་མས་གྲུབ་ན་ཀུན་གཞི་ཚད་མས་གྲུབ་མ་ཁྱབ། མ་ཁྱབ་མ་ཁྱབ། མ་ཁྱབ་ན་སྟོང་ཉིད་ཡོད་པ་ཚད་མས་གྲུབ་ན་སྟོང་ཉིད་ཚད་མས་གྲུབ་པས་མ་ཁྱབ་ཐལ། མ་ཁྱབ་མ་ཁྱབ་མ་ཁྱབ། སྟོང་ཉིད་ཡོད་པ་རྟོགས་པའི་སྟོང་ཉིད་ཡོད་པ་རྟོགས་པའི་སྟོང་ཉིད་ཡོད་པ་རྟོགས་པའི་མངོན་སུམ། སྟོང་ཉིད་མ་རྟོགས་པ་སྟོང་ཉིད་ཡོད་པ་མ་རྟོགས་ལ་སྟོང་ཉིད་ཡོད་པ་མངོན་གྱུར་རོ། རེད། སྟོང་ཉིད་ཡོད་པ་རྟོགས་ན་སྟོང་ཉིད་རྟོགས་པས་ཁྱབ་མ་རེད། སྟོང་ཉིད་ཡོད་པ་ མ་རྟོགས་པར། སྟོང་ཉིད་ཡོད་པ་མི་རྟོགས་ལ། སྟོང་ཉིད་ཡོད་པ་མངོན་གྱུར་རོ། ཞེས་གསུངས་པའི་ཕྱིར། འོ་ད་སྟོང་ཉིད་རྟོགས་པ་སྔོན་དུ་མ་སོང་བ་ཟེར། སྟོང་ཉིད་ལ་གོ་བ་ཆགས་པ་སྔོན་དུ་མ་སོང་བར། སྟོང་ཉིད་མ་རྟོགས་པ་སྟོང་ཉིད་ཡོད་པ་རྟོགས་ཡ་མེད་ཐལ། ཅིའི་ཕྱིར། སྟོང་ཉིད་རྟོགས་པ་སྔོན་དུ་སོང་དགོས་ན་སྟོང་ཉིད་རྟོགས་དགོས་མ་རེད་ལ། ད་ལྟ་ལོ་ཁོ་རང་ལ་ཁོ་རང་སྒྲ་ཇི་བཞིན་པ་ཟེར་ཐུབ་མ་རེད། ཞེས་ཁྱོད་རང་སོ་སོར་བྱས་ན། སྟོང་ཉིད་རྟོགས་པ་རེད་བ། ཨ་ནི་སྟོང་ཉིད་ཡོད་པ་མངོན་གྱུར་ཡིན་ཟེར་ནས་སོ་སོའི་སྐྱེ་བོའི་མངོན་སུམ་དུ་རྟོགས་ར། སློབ་དཔོན་གྱིས། སྟོང་ཉིད་ཡོད་པ་རེད་བ། སྟོང་ཉིད་ཡོད་པ་མངོན་གྱུར་ཡིན་ཟེར་ནས་སོ་སོའི་སྐྱེ་བོའི་མངོན་སུམ་དུ་རྟོགས་ར། དེ་རྟོགས་པའི་མངོན་སུམ། སོ་སོ་སྐྱེ་བོ་གི་མངོན་སུམ་དུ་རྟོགས་དགོས་མ་རེད་བ། ནི་ཡིན་ན་ཨ་མངོན་གྱུར་རེད་བ། སྟོང་ཉིད་ཡོད་པ་མངོན་གྱུར་རེད་བ། སྟོང་ཉིད་ཡོད་པ་མངོན་སུམ་དུ་རྟོགས་པ་ཡིན་ན་འགྲིག་གི་རེད། སྟོང་ཉིད་མངོན་སུམ། གང་ཅི་སྟོང་ཉིད་མ་རྟོགས་པ་སྟོང་ཉིད་ཡོད་པ་རྟོགས་ཡ་ཡོད་མ་རེད་བ། སྟོང་ཉིད་ཡོད་པ་མངོན་སུམ་རྟོགས་པ་སོ་སོའི་སྐྱེ་བོའི་མངོན་སུམ་བྱས་ཟེར་བ་ད། དེ་དཔེར་ན་བུམ་པ་ཀུན་རྫོབ་བདེན་པ་ཚད་མས་གྲུབ་པའི་གང་ཟག་ཡིན་ན་བུམ་པ་ཀུན་རྫོབ་བདེན་པ་དང་སྤྱིར་བཏང་མངོན་གྱུར་རེད་བ། ད་འགྲིག་ས་རེད་བས། རེད་མ་རེད། སྟོང་ཉིད་ཡོད་པ། ད་ཚེ་ཅི་དྲན། དེར། ད་དེ་སེམས་ཙམ་ལོག་སྟོང་ཉིད་ལ་གོ་བ་ཆགས་དགོས་རེད་མ་གཏོགས། གཅིག་རེད་བ། ལགས་སོ། གཉིས་ལ་ཡང་དེ་ནས་ཀུན་གཞི་ཅིག་ཤེས་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་དང་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་གཉིས་གཅིག་ཁེགས་ནས་གཅིག་ཁེགས་པའི་ཆ་དང་། ཁྱབ། ལོག་རྟོག་གཉིས་གཅིག་ཁེགས་ནས་གཅིག་ཁེགས་པའི་ཆ་ད་ཟེར་ན་མ་ཁྱབ། ང་ཟེར་ན་མ་ཁྱབ་ཟེར་གི། མ་ཁྱབ་ཟེར་གི། མ་ཁྱབ་ན་ལུགས་འབྱུང་གི་རྟགས་བཞི་ལ་བརྟེན་ནས་ཡང་ཀུན་གཞི་ཅིག་ཤེས་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་ཀྱང་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་མ་ཁེགས་ཨ། ཅིའི་ཕྱིར། རྟགས་དེ་ལ་བརྟེན་ནས་གཉིས་ཀ་ཁེགས་པས། གཉིས་ཀ་ཁེགས་ཏེ། རྟགས་དེ་ལ་བརྟེན་ནས་ཤེས་བྱེད་ཡོད་པ་དང་། ལུགས་འབྱུང་གི་རྟགས་བཞི་ལ་བརྟེན་ནས་དེ་ཉེ། ལུགས་འབྱུང་གི་རྟགས་བཞི་ལ་བརྟེན་ནས་ཀུན་གཞི་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་ཏེ། དེ་ལ་རྒྱུ་ཡོད་པ་རྟོགས་ཐུབ་པས། རྒྱུ་ཡོད་པ་རྟོགས་སོང་ན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པའི་ཆ་དང་། འདི་ར། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པའི་ཆ་དང་། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པའི་ཆ་དང་། དེ་རེད་བ་ནི། ངས་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་ཏེ་ཟེར་རྒྱུ་ཡོད་པ་རྟོགས་པས་ཟེར་ལ་ངས་དེ་ལ་ཡོད་ད་བས། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པའི་ཆ་དང་། ཅིའི་ཕྱིར། ཆ་དང་། ཤེས་བྱེད་ཀྱི་རྒྱུ་ཡོད་པ་རྟོགས་པས་ཁྱབ་པའི་ཕྱིར། ཁྱབ་ཁྱབ། ཁྱབ་པ་མ་བྱུང་། ཀུན་གཞི་ལ་རྒྱུ་ཡོད་པ་རྟོགས་པས་ཁྱབ་པའི་ཕྱིར། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་ཏེ་རྟགས་ག་རེ་བཀོད་ཡིན། འོ་ལུགས་འབྱུང་གི་རྟགས་བཞི་པོ་ལ་བརྟེན་ནས་ཀུན་གཞི་ལ་རྒྱུ་ཡོད་པ་རྟོགས་པའི་ཕྱིར། རྒྱུ་ཡོད་པ་རྟོགས་པས་ཟེར། མ་ཡིན་པར་ཐལ། ཀུན་གཞི་ལ་རྒྱུ་ཡོད་པ་རྟོགས་པའི་ཕྱིར། ཀུན་གཞི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་ཏེ་ཀུན་གཞི་རྒྱུ་ཡོད་པ་རྟོགས་པས་ཟེར། ཀུན་གཞི་ལ་རྒྱུ་ཡོད་པ་རྟོགས་སོང་ན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པའི་ཆ་དང་། ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པའི་ཆ་དང་ཟེར་འདུག་ལ། ཅི་བྱེད་དེ། ལུགས་འབྱུང་གི་རྟགས་བཞི་ལ་བརྟེན་ནས་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་ཏེ་རྟགས་ག་རེ་བཀོད་ཡིན། དེ་ལ་བརྟེན་ནས་ལུགས་འབྱུང་སྒྲུབ། ཀུན་གཞི་ཤེས་བྱེད་ཀྱི་སྒྲུབ་བྱེད་ཡོད་པ་ཤེས་ཐུབ་པས། རྟགས་དེ་ལ་བརྟེན་ནས་ཀུན་གཞི་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པས། དེ་འདྲ་ཡིན་ན་ལུགས་འབྱུང་གི་རྟགས་བཞི་གིས་ད་ཁྱེད་རང་ཉན་ཡ། དེ་འདྲ་ཡིན་ན་ལུགས་འབྱུང་གི་རྟགས་ལ་བརྟེན་པའི་ཕྱི་རྒོལ་དེ་གིས་ཤེས་བྱེད་ཀྱི་རྒྱུ་དང་ཅི་བྱེད་ཀྱི་རྒྱུ་མེད་པར་འཛིན་ལོག་རྟོག་གཉིས་ཀྱི་ནང་དང་པོ་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པ་ཡིན་པར་ཐལ། ཅིའི་ཕྱིར་མཉམ་དུ་ཁེགས་སོ། ཁེགས་པ་དང་དེ་འདྲ་ཕྱི་རྒོལ་ཨ་འདྲ་དེ་གིས་ཤེས་བྱེད་ཀྱི་རྒྱུ་ཡོད་པ་རྟོགས་པའི་ཕྱིར། ཁྱབ་པ་མ་བྱུང་། ཤེས་བྱེད་ཀྱི་རྒྱུ་ཡོད་པ་རྟོགས་སོང་ན་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པས་མ་ཁྱབ་དང་། ཅིའི་ཕྱིར་མཉམ་དུ་རྟོགས་རེད་ཟེར་བ་རེད། ས་རེད་ཟེར། མཉམ་དུ་ཁེགས་མཉམ་དུ་མ་རྟོགས་པར་ཐལ། དང་པོ་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པའི་ཕྱིར། དང་པོ་གཉིས་ཀ་མཉམ་དུ་ཁེགས་རེད། རྟགས་མ་གྲུབ། དང་པོ་མཉམ་དུ་ཁེགས། རྒན་རྒྱ་མཚོ། དང་པོ་ཤེས་བྱེད་ཀྱི་རྒྱུ་མེད་པར་འཛིན་པའི་ལོག་རྟོག་ཁེགས་པའི་ཕྱིར། རྟགས་མ་གྲུབ། ཨ་རེ། དང་པོ་མཉམ་དུ་མ་ཁེགས་པར་ཐལ། ཤེས་བྱེད་ཀྱི་རྒྱུ་མེད་པར་ཁེགས་སོང་ན་ཅི་བྱེད་ཀྱི་རྒྱུ་མེད་པར་ཁེགས་པའི་ཕྱིར། ད་ཤེས་བྱེད་ཀྱི་ཀུན་གཞི་ཤེས་བྱེད་ཀྱི་རྟགས་ཡང་དག་ཡོད་པར་རྟོགས་པ་ལ། ཀུན་གཞི་ཚད་མས་རྟོགས་པས་མ་ཁྱབ་པར་ཐལ། ཀུན་གཞི་ཤེས་བྱེད་ཀྱི་རྟགས་ཡང་དག་ཡོད་པ་ཚད་མས་རྟོགས་པ་ལ་ཀུན་གཞི་ཚད་མས་རྟོགས་པས་མ་ཁྱབ་པར་ཐལ། མ་ཁྱབ། མ་ཁྱབ་ན་སྒྲ་མི་རྟག་པར་སྒྲུབ་པའི་རྟགས་ཡང་དག་ཚད་ཕྱིར། ཅིའི་ཕྱིར། ཚ། ཀུན་གཞི་ཤེས་བྱེད་ཀྱི་རྟགས་ཡང་དག་ཚད་མས་གྲུབ་པའི་གང་ཟག་ཡིན་ན། ཀུན་གཞི་ཚད་མས་གྲུབ་པས་ཁྱབ་པར་ཐལ། ཁྱབ་ཁྱབ། ཁྱབ་ཁྱབ། ཁྱབ་ཐལ་ཟེར། ཁྱབ་རེད་ལ། འོ་ཚ། ད་གིན་ཁྱབ་ཟེར་དེ་ངས། ཚ། ལགས་སོ། ཚ་གཏོང་ཚ་གཏོང་། ཀུན་གཞི་ཤེས་བྱེད་ཀྱི་རྒྱུ་མེད་པ་གོ་ཡི་རེད་བ། ཀུན་གཞི་ཤེས་བྱེད་ཀྱི་རྒྱུ་མེད་པ་གོ་ཡི་ལོག་རྟོག་ལུགས་འབྱུང་གི་རྟགས་ཀྱི་ཀུན་གཞི་ཤེས་བྱེད་ཀྱི་རྒྱུ་མེད་པ་གོ་ཡི་ལོག་རྟོག་ཁེགས་པའི་གང་ཟག་དེ་ཆོས་ཅན། ལུགས་འབྱུང་གི་རྟགས་ཀྱི་ཕྱི་རྒོལ་ཡང་དག་དེ་ཆོས་ཅན། ཡ། ཤེས་བྱེད་ཀྱི་རྟགས་ཡང་དག་ཡོད་པ་མ་རྟོགས་པར་ཐལ། རྟོགས་འདོད། བྱ་གི་འདུག་ཨ། རྟགས་ཡང་དག་རྟོགས་ཀུན་གཞི་རྟོགས་ཟེར་དེ་རེད་དེ། ཀུན་གཞི་རྟོགས། ལོག་རྟོག་ལྡོག་འགྲོ་དེ་ཀུན་གཞི་རྟོགས་རྟོགས་འདོད་རེད། རྒན་རྒྱ་མཚོ། རྒན་རྒྱ་མཚོ། སྐུ་མཁྱེན། སྟོན་ཅིག་ཅིག་ད་དྲི་བ་ཞིག་རེད། སྟོན་ཅིག་ཅིག་ཡ་ད་ལྟ་ཡ་ད་དགེ་བཤེས་ལགས། ཀུན་གཞི་རྟོགས་ནས་ཚད་མས་སྐྱེས་བུ་རྟོགས་དགོས་མེད་ལ། ད་ལྟ་ག་རེ་ཟེར་ན་ལུགས་འབྱུང་གི་རྟགས་བཞི་དང་ལུགས་ལྡོག་གི་རྟགས་བཞི་གོ་དེ་གི་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་སྒྲུབ་ཟེར་བ། རེད་རེད་རེད། ད་ཚད་མའི་སྐྱེས་བུ་སྒྲུབ་ཟེར་ཡ་མ་ཡིན་པ་ད་ཚད་མའི་སྐྱེས་བུ་གི་ཚད་དང་ཟེར། ཨ་ནི་བསྟན་པ་སྐྱོན་མེད་པ་རྟོགས་པའི་ཚད་གཉིས་རེ་རེ་ཁྱེར་ཤོག་ཚད་མའི་སྐྱེས་བུ་གི་ཚད་དང་། བསྟན་པ་ཚད་མེད་པ་རེད་བ། ཚད་མའི་སྐྱེས་བུ་རྟོགས་པའི་ཚད་དང་། སྟོན་པ་ཚད་མའི་སྐྱེས་བུ་རྟོགས་པའི་ཚད་དང་། བསྟན་པ་སྐྱོན་མེད་པ་རྟོགས་པའི་ཚད་གཉིས་དེ་ཕྱིར་བཞག་རྒྱུ་མེད་པའི་ཕྱིར། ཡ་ཁྱེར་ཡིན་ད་ཡ། ཡོ། ཆོས་ཆོས་ཆོས། གཙང་མ་ཡིན་ད་གཙང་མ་ཡིན། ར་མ་འཕྲོད་མང་པོ་ལྷག་འགྲོ་འདུག་ཨ། ད་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་རྟོགས་པའི་ཚད་གཅིག་ཅིག་ར། ལུགས་འབྱུང་ལྡོག་གཉིས་ལ་བརྟེན་ནས་ཟེར་བ། སྟོན་པ་ཚད་མའི་སྐྱེས་བུ་འགྲུབ་པ་རེད་གསུངས་པ་རེད་བ་རེད། ད་གསུངས་པ་མ་ཡིན་པ་ད། ཨ་ནི་སྟོན་པ་ཚད་མའི་སྐྱེས་བུ་རྟོགས་པའི་ཚད་དང་། བསྟན་པ་སྐྱོན་མེད་པ་རྟོགས་པའི་ཚད་གཉིས་ལས་གཞན་བཞག་རྒྱུ་མེད་པའི་ཕྱིར། ད་སྟོན་པ་བསྟན་པ་གཉིས་ཀ་བདག་ཅག་གི་སྟོན་པ་རེད་བ། ད་དང་པོ་བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་རྟོགས་པའི་དོན་ཡིན་ད་ར། སོང་སོང་སོང་། གྲོགས་དེ་ཉིད་ཀྱི་སྐྱེས་བུ་ལ་བརྟེན་ནས་ཨ་ནི་མཐར་ཐུག་པའི་མི་སླུ་བའི་གང་ཟག་ དེ་ཨ་ནི་ཚད་མའི་སྐྱེས་བུ་རྟོགས་པའི་དོན་ཡིན། དེ་བྱས། སྦྱོར་བ་དོན་གཉེར་གྱི་སྐྱེས་བུ་ལ་ལྟོས་ནས་ག་རེ་ཟེར། མཐར་ཐུག་པའི་ག་རེ་ཟེར། མཐར་ཐུག་པའི་མི་སླུ་བ། མཐར་ཐུག་པའི་མི་སླུ་བའི་གང་ཟག་ལ་ལྟོས་ནས་མཐར་ཐུག་པའི་མི་སླུ་བ། དེ་བྱས་དེ་བྱས། དེ་ན། ལུགས་འབྱུང་གི་རྟགས་བཞི་པོ་དེ་ལུགས་འབྱུང་གི་རྟགས་བཞི་པོ་བཀོད་པ་དེའི་ཚེ། ལུགས་འབྱུང་གི་རྟགས་བཞི་པོ་བཀོད་པ་དེའི་ཚེ། བདག་ཅག་གི་སྟོན་པ་ཚད་མའི་སྐྱེས་བུ་རྟོགས་པར་ཐལ། རྟགས་བཞི་བཀོད་པ་དེའི་ཚེ་འདི་རེད། རྟགས་བཞི་བཀོད་པ་དེའི་ཚེ་རེད་བ། བདག་ཅག་གི་སྟོན་པ་དེ་ཉིད་ཚད་མའི་སྐྱེས་བུ་ཡིན་པར་རྟོགས་པར་ཐལ། རྟགས་བཞི་པ་དེ་བཀོད་ཚར་རོ། ཅིའི་ཕྱིར། བཞི་པ་དེ་བཀོད་ཚར་རོ། བཀོད་པ་དེའི་ཚེ། སྐྱོབ་པའི་རྟགས་ལ་བརྟེན་ནས་བདེན་བཞི་སྒྲུབ་པའི་རྟགས་ཀྱི་དགོས་པ་སྐབས་སུ་བབ་པའི་ཆོས་ངོ་ཡང་། ཚད་མའི་སྐྱེས་བུ་ཡིན་པ་མ་རྟོགས་པའི་ཕྱིར། ད་དེ་རེད་གོ་བའི་ཚེ་དེ་རེད། ད་དེ་སོང་བ་ད་དེ་སོང་བ། མི་སླུ་བ་ཡིན་པ་རྟོགས་པའི་ཕྱིར། ཚད་མའི་སྐྱེས་བུ་རྟོགས་པར་ཐལ། མཐར་ཐུག་པའི་མི་སླུ་བ། ཡིན་ད། ཡིན་ད། མཐར་ཐུག་པའི་མི་སླུ་བ་རྟོགས། སྐྱོབ་པ་རྟོགས་འོང་དུས། ཡ། སྐྱོབ་པ་རྟོགས། སྐྱོབ་པ་རྟོགས། སྐྱོབ་པ་རྟོགས་འོང་དུས། ཡ། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེས། སྐྱེས་བུ་ཚད་མས་མ་རྟོགས་ཟེར་བ་ཡིན་པར་ཐལ། དེ་ནི་སྐྱོབ་པ་རྟོགས་ན། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དེས། སྐྱེས་བུ་ཚད་མས་རྟོགས་པས་མ་ཁྱབ་ཐལ། ཏོག་ཙམ་ཞུ་དང་དེ། ད་ལྟ་དེ་དགེ་བཤེས་ལགས་ཀྱིས་དེ་ཅིག་གསུངས་སོང་བ། ད་དེ་ཟ་རི་པི་རི་ཆགས་འགྲོ་བྱེད་ཀྱི་འདུག་ཨ་ནི་ཚད་མའི་སྐྱེས་བུ་གི་ཚད་ཞོག་ཟེར་ནས་ལབ་དུས་གྲོལ་བ་དོན་གཉེར་ལ་ལྟོས་ཏེ་གསུངས་པ་རེད་བ། ལགས་སོ། གྲོལ་བ་དོན་གཉེར་ལ་ལྟོས་པའི་མཐར་ཐུག་པའི་མི་སླུ་བའི་སྐྱེས་བུ་དེ་ཞེས་གསུངས་སོང་བ་དེ་རེད་བ། ལགས་སོ། འོ་དེ་ཚད་མའི་སྐྱེས་བུ་གི་ཚད་རེད་བ། ལགས་སོ། བྱས་པ་ཡིན་ན་ད་ཚད་མའི་སྐྱེས་བུ་ཡིན་ན་སངས་རྒྱས་རེད་དགོངས་ཀྱི་འདུག་ད། རེད་བ། ཚད་མའི་སྐྱེས་བུ་ཡིན་ན་སངས་རྒྱས་ཡིན་པས་ཁྱབ་པར་ཐལ། འདི་ལ། ཁྱབ། ཁྱབ་ན་རེད་བ། ཚད་མའི་སྐྱེས་བུ་ཡིན་ན་སངས་རྒྱས་ཡིན་དགོས་ཀྱི་ཡོད་པ་ཡིན་ན། ད་ལྟ་ང་ཚོ་སངས་རྒྱས་བཅོམ་ལྡན་འདས་ལ་ཚད་མའི་སྐྱེས་བུ་ཟེར་ནས་ཞུ་ཡས་ཡོད་རེད་བ། ལགས་སོ། དེ་ཞུ་ཡས་དེ་ཡ་ཚད་མ་རྣམ་འགྲེལ་རྩ་བ་ནང་ལ་བྱས་ཡ་གྲོལ་བ་དོན་གཉེར་ལ་ལྟོས་པའི་མཐར་ཐུག་པའི་མི་སླུ་བ་ཡིན་མི་དགོས་པར་ཐལ། ཅིའི་ཕྱིར། མཚུངས་པའི་ཕྱིར། ད་མ་རེད། ད་དེ། ད་མཐར་ཐུག་པ་ཟེར་དེ་དེ། མཚུངས་པའི་ཕྱིར། དེ་ད་ག་ཟེར་ནས། ལགས་སོ། ཡ་འདོད་དགུ་བསྒྱུར་བ་ལ་རིགས་པ་མེད་པའི་ཕྱིར། ཕ་གི་ལ་དགོས་མ་རེད་དེ་དགོས་རེད་ཟེར་ནས་དེ་ལྟར་འདོད་དགུ་བསྒྱུར་བ་ལ་རིགས་པ་མེད་པའི་ཕྱིར། སྐྱོབ་པ་ལྟར་དང་། ལགས་སོ། མ་རེད་པས། ད་སྤྱིར་བཏང་ཚད་མ། ལགས་རེད་ལགས་རེད། བྱས་ཙང་འོ་དེ་ཞིག་ཡོད་རེད་བ། ཨོ། དགེ་བཤེས་ལགས། ད་དེ་འདྲ། བདག་ཅག་གི་སྟོན་པ། བདག་ཅག་གི་སྟོན་པ་དེ་ཉིད་སྐྱོབ་པ་ཡིན་པར་རྟོགས་པ་དེའི་ཚེ། བདག་ཅག་གི་སྟོན་པ་དེ་ཉིད་ཚད་མའི་སྐྱེས་བུ་ཡིན་པར་རྟོགས་པ་ཡིན་པར་ཐལ། ཅིའི་ཕྱིར། བདག་ཅག་གི་སྟོན་པ། སྲིད་པ་ཞེས་པའི་མི་སླུ་བ་ཡིན་པར་རྟོགས་པའི་ཕྱིར། རྟོགས་པ་ཡིན་པར་ཐལ། རང་གི་སྲིད་ཀྱི་རང་ཉིད་ཀྱི་ཐར་ལམ་གཟིགས་པ་མཐར་ཕྱིན་པ་ཡིན་པར་རྟོགས་པའི་ཕྱིར། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཏིས་པ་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 ཏིས་པ། ད་བློ་ཁ་ཤོར་ཡ་ཏིས་ད་དེ་ལས་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཆོས་ཅན། རང་ཉིད་ཀྱིས་ཡ་ཐར་ལམ་ལ་ཡ་གཟིགས་པ་མཐར་ཕྱིན་པ་ཡིན་པར་རྟོགས་པར་ཐལ། འདོད་ཅེས། གཟིགས་པ་མཐར་ཕྱིན་པ་ཡིན་པར་རྟོགས་འདུག་བ། རྟོགས་རྟོགས། གཟིགས་པ་མཐར་ཕྱིན་པ་རྟོགས་ན་ཨ་ནི་ག་རེ་ཟ། ད་བློ་ཁ་ཤོར་ཡ་ཅིག་ལྷག་ཡོད་རེད། ཨ་ལས་ད་མི་སླུ་བ་རེད་འདུག་ཟེར་ན། ད་མི་སླུ་བ་ཡིན་པར་རྟོགས་པའི་ཕྱིར། དེའི་ཚེ་རྟོགས་མ་རེད། མི་སླུ་བ་ཡིན་པར་རྟོགས་པ་དང་དེ་ལ་ཡ་མངོན་སུམ་ཡིན་པར་རྟོགས་པའི་ཕྱིར། མངོན་སུམ་དུ་རྟོགས་པ་ཡིན་པར་རྟོགས་པའི་ཕྱིར། ཁྱབ་པ་མ་བྱུང་ཟེར། ཁྱབ་པ་མ་བྱུང་། འོ་ཡ། གཞི་དེ་ལ་མངོན་སུམ་ཡིན་པར་རྟོགས་ཡིན་ཏེ་གཞི་དེ་ལ་མི་སླུ་བ་ཡིན་པར་རྟོགས་མི་དགོས་པར་ཐལ། གཞི་དེ་ལ་མི་སླུ་བ་ཡིན་པར་རྟོགས་ན་འགྲིག་རེད། དགོས་མ་དགོས། འདོད་འདོད། དགོས་པར་ཐལ། དེ་ལ་ཚད་མ་ཡིན་པར་རྟོགས། གཞི་དེ་ལ་མངོན་སུམ་ཡིན་པར་རྟོགས་པ་དེའི་ཚེ། གཞི་དེ་ལ་མི་སླུ་བ་ཡིན་པར་རྟོགས་དགོས་པར་ཐལ། ཅིའི་ཕྱིར། གཞི་དེ་ལ་མངོན་སུམ་ཡིན་ན་གཞི་དེ་ལ་མི་སླུ་བ་ཡིན་པས་མ་ཁྱབ་པའི་ཕྱིར། མི་སླུ་བ་མངོན་སུམ་ཡིན་ན་མི་སླུ་བ་ཡིན་པས། གཞི་དེ་ལ་མངོན་སུམ་ཡིན་ན་གཞི་དེ་ལ་མི་སླུ་བ་ཡིན་པས་ཁྱབ་མ་རེད། ཐུབ་པ་ཚད་མའི་སྐྱེས་བུ་རྟོགས་པ་ལ། ཐུབ་པ་ཚད་མའི་སྐྱེས་བུ་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ། ཐུབ་པ་ཚད་མའི་སྐྱེས་བུ་རྟོགས་པ་ལ་ཐུབ་པ་ཚད་མའི་སྐྱེས་བུ་རྟོགས་པ་སྔོན་དུ་འགྲོ་དགོས། སྔོན་དུ་འགྲོ་དགོས་པར་ཐལ། ཅིའི་ཕྱིར། ཅིའི་ཕྱིར། དགོས་པར་ཐལ། གྲོལ་བ་དོན་གཉེར་ལ་ལྟོས་ནས་མཐར་ཐུག་པའི་མི་སླུ་བའི་སྐྱེས་བུ་རྟོགས་པ་སྔོན་དུ་འགྲོ་དགོས་ཕྱིར། རྟགས་མ་གྲུབ། དགོས་པར་ཐལ། དེ་སྟོན་པའི་ཡ་ལུང་གི་བསྟན་པ་ཡ་སྐྱོན་མེད་པ་རྟོགས་དགོས་ཕྱིར། ལུང་གི་བསྟན་པ་ཁྱབ་པ་མ་བྱུང་། དེ་དོན་དེ་ཟེར་ན། ལུང་གི་བསྟན་པ་སྐྱོན་མེད་རྟོགས་པ་ལ། དེ་སྟོན་པའི་ལུང་གི་བསྟན་པ་དེ་གི་ཡ་བརྗོད་བྱ་རྟོགས་མི་དགོས། ལུང་གི་བསྟན་པ་དེ་སྐྱོན་མེད་རྟོགས་པ་ལ། དེའི་བརྗོད་བྱ་སྐྱོན་མེད་རྟོགས་མི་དགོས། ཅིའི་ཕྱིར། ཡ་ཚ་ག་ཚ་ག་ཡོད་རེད། བརྗོད་བྱ་དང་གྲོལ་བ་དོན་གཉེར་ལ་ལྟོས་ནས་མཐར་ཐུག་པའི་སྐྱེས་བུ་དེ་མ་ཡིན་པར་ཐལ། ག་ཡིན། དེ་དེ་ཅི་གོ་ཡ་སི་མི་འདུག་བདེན་པ་བཞི་ཆོས་ཅན། ཆ་ཚང་བ་དེ། བདེན་པ་བཞི་བླང་དོར་ཆོས་ཅན། བསླབ་པ་ཟེར་དུས་ཆོས་ཅན་ལབ་ནས། གྲོལ་བ་དོན་གཉེར་ལ་ལྟོས་ནས་མཐར་ཐུག་པའི་སྐྱེས་བུ་རེད། ང་སངས་རྒྱས་ཀྱི་ང་གྲོལ་བ་དོན་གཉེར་ལ་ལྟོས་ནས་མཐར་ཐུག་པའི་སྐྱེས་བུ་ཡིན་ཞེས་པའི་གསུང་གི་བརྗོད་བྱ་དང་བདེན་བཞི་ཡིན་པར་ཐལ། མར་དེ་འདྲའི་ཅིག་ཡོད། དེ་འདྲའི་ཅིག་ཡོད། ད་ལོ་ར། དེའི་བརྗོད་བྱ། ད་སོང་། གསུང་གི་བརྗོད་བྱ་དེ་ནི། ཅིའི་ཕྱིར། དྲང་མོ་རྒྱག་ད་ཡ་དྲང་མོ་ཅིའི་ཕྱིར། ཅིའི་ཕྱིར། འོ་མ་ར། མ་རེད། མ་ཡིན་དེ་དེའི་བརྗོད་བྱ་ཞོག་དྲང་མོ་ཡ། གྲོལ་བ་དོན་གཉེར་གྱི་སྐྱེས་བུ། གྲོལ་བ་དོན་གཉེར་གྱི་མི་སླུ་བ་དེ་ཆོས་ཅན། ཐར་པ་ཚད་མའི་སྐྱེས་བུ་དེ་ཆོས་ཅན། ཡ་དེ་འདྲ་ལུང་གི་བསྟན་པ། བསྟན་པ་སྐྱེ་མེད་རྟོགས་དགོས་མ་རེད། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང། རྒན། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། བསྟན་པ་སྐྱེ་མེད་ལོ། བསྟན་པ་སྐྱེ་མེད་རྟོགས་ན་བསྟན་པ་ཆ་ཚང་སྐྱེ་མེད་རྟོགས་དགོས་མ་རེད། ཁྱབ་པ་མ་བྱུང་། ཁྱབ་པ་མ་བྱུང་། ཨོ་ཆ་ཚང་སྐྱེ་མེད་རྟོགས་མི་དགོས་ད། དེ། མི་དགོས། རྟོགས་པ་སྟོན་པའི་སངས་རྒྱས་གསུང་སྐྱེ་མེད་རྟོགས་པ་ཙམ་གྱིས། ལུང་གི་བསྟན་པ་སྐྱེ་མེད་རྟོགས་དགོས་ཁྱབ་ད། ག་རེ་ཟ། རྟོགས་པ་སྟོན་པའི་སངས་རྒྱས་གསུང་ར། སྐྱེ་མེད་རྟོགས་ན། ལུང་གི་བསྟན་པ་སྐྱེ་མེད་རྟོགས་ཁྱབ། ག་རེ་ཟ། གོ་མ་སོང་། འདོད། འདོད་ར། ལུང་གི་བསྟན་པ་སྐྱེ་མེད་རྟོགས་ན། བདེན་བཞི་རྟོགས་མི་དགོས། འདོད། དེ་དགོས་ཆོག་མ་རེད། འདོད་འདོད་འདོད། བདག་ཅག་གི་སྟོན་པ་དེས། ག་དགོས། བདག་ཅག་གི་སྟོན་པ་སྐྱེ་མེད། ལུང་གི་བསྟན་པ་སྐྱེ་མེད་པ་རྟོགས་ན་གཞལ་བྱ་གནས་སོགས་སྐྱེ་མེད་པ་རྟོགས་པས་མ་ཁྱབ་ད། རྟོགས་པའི་བསྟན་པ། རྟོགས་པའི་བསྟན་པ་སྐྱེ་མེད་རྟོགས་ན། བདེན་བཞི་རྟོགས་མི་དགོས་ད། རྟོགས་པའི་བསྟན་པ་ལས་ལོག་ཅིའི་ཕྱིར། མི་དགོས་ད། རྟོགས་པའི་བསྟན་པ་སྐྱེ་མེད་རྟོགས་པ་ལ། དེ་དགོས་རེད། རྟོགས་པ་ལ་རེད་ད། རྟོགས་པ་ལ་དགོས། དགོས་རེད། དགོས་རེད། རྟོགས་པ་ལ་དགོས་རེད། འདི་སྔོན་དུ་འགྲོ་དགོས་རེད། རྟོགས་པའི་གོ་རིམ་དབང་དུ་བྱས་ནས་ངེས་ལུགས་རྟོགས་དགོས། མ་རེད་མ་རེད། དེ་ཟེར་མ་རེད། དེ་ཁ་ཁ་རེད། རྟོགས་པའི་བསྟན་པ་སྐྱོན་མེད་རྟོགས་པས་ཁྱབ་ཐལ། མི་རྟག་པ་རྟོགས་ན། རྟོགས་པའི་བསྟན་པ་སྐྱོན་མེད་རྟོགས། བདེན་བཞིའི་བླང་དོར་སྟོན་པ་ལ་ནི་ག་ཟེར་ན། ཡ། མི་སླུ་བའི་མཐར་ཐུག་པའི་སྐྱེས་བུ་རྟོགས་ན། ཡ། ཐུབ་པ་ཚད་མར་རྟོགས་པ་ཡིན་པར་ཐལ། ལགས་སོ། འདོད། དེ་ཅི། འདོད་ན། ཡ། ཐུབ་པ་ཚད་མར་རྟོགས་པ་ལ། ཡ། མངོན་པ་མཐོ་བ་དང་ངེས་པར་ལེགས་པ་ཐབས་དང་བཅས་པ་ལ། ཡ། ཚད་མར་རྟོགས་དགོས་མ་ཡིན་པར་ཐལ། ཅིའི་ཕྱིར། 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 ཡིན་ཙང་། ཡ། བདེན་བཞི་རྟོགས་པ་དེ་ཡི་ཚེ་ཟེར་རེད། ཡ། བདེན་བཞི་རྟོགས་པ་དེ་ཡི་ཚེ། ཡ། བདེན་བཞིའི་བླང་དོར་སྟོན་པ་ལ་མི་སླུ་བ་རྟོགས་ན། ཡ། མངོན་མཐོ་སྟོན་པ་ལ་མི་སླུ་བ་རྟོགས་པས་ཁྱབ་ཐལ། ཁྱབ་ཁྱབ་ཁྱབ། ཁྱབ་ཁྱབ། ཁྱབ་ན། ཡ། གང་ཟག་དེ་ལ་ཁྱབ་པར་ཐལ་ད་ཡོད། ཡིན་ཙང་། གང་ཟག་དེ་གིས་བདེན་པ་བཞི་རྟོགས་ན། ཡ། བདེན་པ་བཞི་རྟོགས་ན། ཡ། མངོན་མཐོ་རྒྱུ་འབྲས་རྟོགས་པས་ཁྱབ་ཐལ། ཁྱབ་ཁྱབ། ཁྱབ་ཁྱབ། མངོན་མཐོ་རྒྱུ་འབྲས་རྟོགས་པས་ཁྱབ་རེད། ཡིན་པ་རེད་ད་ལྟ། ཡ། མངོན་མཐོ་རྒྱུ་འབྲས་རྟོགས་པ་ལ། ཡ། མངོན་མཐོ་རྒྱུ་འབྲས་རྟོགས་པ་ལ། ཡ། བདེན་བཞིའི་གནས་ལུགས་རྟོགས་པ་སྔོན་དུ་འགྲོ་མི་དགོས་ཐལ། ཅིའི་ཕྱིར། མངོན་མཐོ་རྒྱུ་འབྲས་རྟོགས་པ་ལ། མངོན་མཐོ་རྒྱུ་འབྲས་རྟོགས་པ་ལ་བདེན་བཞི་རྟོགས་པ་སྔོན་དུ་འགྲོ་མི་དགོས་ཐལ། མངོན་མཐོ་རྒྱུ་འབྲས་རྟོགས་པ་ལ། ཡ། ངེས་ལེགས་རྒྱུ་འབྲས་རྟོགས་པ་སྔོན་དུ་འགྲོ་མ་ཡིན་པར་ཐལ། མི་དགོས། འདོད་ཀྱི། ངེས་ལེགས་རོ། ངེས་ལེགས། མི་དགོས་མི་དགོས། མངོན་མཐོ་མངོན་མཐོ། དེར་ད་ཡེ། མི་དགོས། མི་དགོས་འདོད་ལ། མངོན་མཐོ་རྒྱུ་འབྲས་རྟོགས་པ་ལ་ཟེར་ཉ། ཡ། མངོན་མཐོ་རྒྱུ་འབྲས་རྟོགས་པ་ལ། ཡ། ངེས་ལེགས་རྒྱུ་འབྲས་རྟོགས་པ་སྔོན་དུ་འགྲོ་དགོས་མ་ཡིན་པར་ཐལ། འདོད། དེ་དགོས་རེད། དགོས་ཟེར་རྩ་ཡི་དང་ཆ་གཅིག་རེད་ད། མི་དགོས་མི་དགོས་མི་དགོས། རྒྱུ་འབྲས་རྟོགས་པ་སྔོན་དུ་འགྲོ་དགོས་ལབ་ཡོད་མ་རེད་རྒན། ད་ཡི་དགོས་ཟེར་མཁན་མང་པོ་ཡོད་ད། མ་རེད་མ་རེད། རེད་རེད། མངོན་མཐོ་རྟོགས་པ། མངོན་མཐོ་རྟོགས་པ་ལ་ངེས་ལེགས་རྟོགས་པ་སྔོན་དུ་འགྲོ་དགོས་ལབ་ཡོད་མ་རེད། མངོན་མཐོ་རྟོགས་པ་ལ་ངེས་ལེགས་རྒྱུ་འབྲས་རྟོགས་པ་སྔོན་དུ་འགྲོ་དགོས་ལབ་ཡོད་མ་རེད་རྒན། ངེས་ལེགས་རྒྱུ་འབྲས་རྟོགས་པ་སྔོན་དུ་འགྲོ། ངེས་ལེགས་རྟོགས་པ་སྔོན་དུ་འགྲོ་དགོས་མ་གཏོགས་ངེས་ལེགས་རྒྱུ་འབྲས་རྟོགས་པ་སྔོན་དུ་འགྲོ་དགོས་ཟེར་མ་རེད། ལབ་ཡོད་མ་རེད་རྒན། སངས་རྒྱས་ཀྱི་གསུང་ལ་བརྟེན་ནས་རྟོགས་དགོས་རེད་ཟེར། ད་ཡིད་ཆེས་པའི་ལུང་ལ་བརྟེན་ནས་རྟོགས་དགོས་ཡོད་ཟེར། གཞན་ལ་རྗེས་སུ་དཔག་པ་ཡིས་གསུངས་པ་མ་ཡིན་པར་ཐལ། ཅིའི་ཕྱིར། ཐར་ལམ་གསལ་བྱེད་གཞུང་དོན་ཁུ། ད་ག་རང་རེད། དེ་རེད། སངས་རྒྱས་ཀྱི་གསུང་ཚད་མ་ལ་བརྟེན་ནས་མངོན་མཐོ་རྟོགས་དགོས་ཡོད་ཟེར་གསུངས་པ་རེད་ད། བདེན་བཞི་བསྟན་པའི་ལུང་དང་གནོད་པ་མེད་པ་ཡིན་ཙང་ནས་ནི་ཕྱི་རྒོལ་བསྟན་པའི་ལུང་དེ་ཚོ་ལ་ཡང་ནི་གནོད་པ་ཡོད་མ་རེད་ཟེར། དེ་རེད། བདེན་བཞི་བསྟན་པའི་ལུང་འདི། སངས་རྒྱས་ཀྱི་གསུང་ཚད་མ་ལ་བརྟེན་ནས་མངོན་མཐོ་རྟོགས་དགོས་རེད་མ་གཏོགས་མངོན་མཐོ་རྟོགས་ཐུབ་མ་རེད་ཟེར། ད་ལྟ་ད་དུང་ཞེ་དྲག་འབྲེལ་བ་ཆེན་པོ་འདུག་ད་ཁྱོད་ཀྱི་ད། ལན་གཅིག་གཅིག་ཀྱང་། དེ་རེད་ད། ཡིན་ཙང་ཨ་ནི་གཙོ་བོའི་དོན་དུ་བདེན་བཞི་བཞག་ནས་རེད་བ། གཙོ་བོའི་དོན་དུ་བདེན་བཞི་བཞག་ནས་བདེན་བཞིའི་བླང་དོར་མི་སླུ་བ་བསྒྲུབས་ནས་དེའི་རྗེས་སུ་དེ་དཔེ་བཀོད་ནས་མངོན་མཐོ་རྒྱུ་འབྲས་སྒྲུབ་པ་མ་ཡིན་པར་ཐལ། ཤིན་ལྐོག་སྒྲུབ་པའི་རྟགས་དཔེ་དེ་ལ་ཡང་བདེན་བཞི་བསྟན་པའི་གསུང་དེ་བཞག་རེད། མ་ཡིན་པར་ཐལ། ཤིན་ལྐོག་གི་དཔེ་ལ་རེད། ཤིན་ལྐོག་བསྟན་པའི་ལུང་དེ་མི་སླུ་བ་ཡིན་པའི་དཔེ་དེ་ལ་ཡང་བདེན་བཞི་བསྟན་པའི་ལུང་དེ་བཞག་རེད། གཙོ་བོའི་དོན་བདེན་བཞིའི་བླང་དོར་ག་ཟེར། བདེན་བཞིའི་བླང་དོར་ལ་མི་སླུ་བ་བསྒྲུབས་ནས་ཟེར། གཙོ་བོའི་དོན་བདེན་བཞིའི་བླང་དོར་ལ་མི་སླུ་བ་བསྒྲུབས་ནས། བདེན་བཞི་ལས་མི་སླུ་བ་ཡིན་ཙང་དེ་དེ་དཔེ་བཀོད་ནས། རྒྱུ་འབྲས་ལས་མི་སླུ་བ་རེད་ཟེར་བ་སྒྲུབ་དགོས། ཨ་ནི་གཞན་པ་དང་ཤིན་ལྐོག་བསྟན་པའི་ལུང་དེ་ཚོ་མི་སླུ་བ་རེད་ཟེར་དེ་རེད། མངོན་མཐོ་རྒྱུ་འབྲས་རྟོགས་པ་ལ་ངེས་ལེགས་རྟོགས་པ་སྔོན་དུ་འགྲོ་དགོས་རེད་པས། དགོས་པར་ཐལ་ཡ། ཚིག་གྲུབ་གསུམ་ལ་བརྟེན་ནས་བདེན་གྲུབ་བྱ་བའི། ཚིག་གྲུབ་གསུམ་མངོན་མཐོ་རྒྱུ་འབྲས་རྟོགས་པ་ལ་ངེས་ལེགས་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ། ད་ལྟ། ཚིག་གྲུབ་གསུམ་ལ་བརྟེན་ནས་བདེན་གྲུབ་བྱ་བ། ཤིན་ལྐོག་ཡིན་ལབ་སོང་ད་ལྟ། ལབ་སོང་ཝེ། མངོན་མཐོ་རྒྱུ་འབྲས་རྟོགས་པ་ལ་ངེས་ལེགས་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ། མི་གཅིག་གཅིག་བཏང་ཤོག་ཡོང་། མངོན་མཐོ་རྒྱུ་འབྲས་རྟོགས་པ་ལ་ངེས་ལེགས་རྟོགས་པ་སྔོན་དུ་འགྲོ་དགོས་པར་ཐལ། མངོན་མཐོ་ཆོས་ཅན། ཤིན་ཏུ་ལྐོག་གྱུར་ཡིན་པར་ཐལ་ཟེར། མངོན་མཐོ་ཆོས་ཅན། ཤིན་ཏུ་ལྐོག་གྱུར་ཡིན་པར་ཐལ། འདོད་ཀྱི། ཅིའི་ཕྱིར། དེ་མ་ཡིན་པར་ཐལ། རྒྱལ་ཚབ་དམ་པ་རིན་ཆེན་གྱི་དགོངས་པ་ཡིན་པའི་ཕྱིར། རྟགས་མ་གྲུབ། ཡིན་པར་ཐལ། དེ་ཉིད་མཛད་པའི་ཐར་ལམ་གསལ་བྱེད་ལས། རེད་པ། ཕྱི་མའི་མངོན་མཐོ་ཙམ་མངོན་རྟོགས་རིགས་པས་གྲུབ་ཀྱང་མངོན་མཐོ་ཡི་ཁྱད་པར་འདོད་པའི་ལྷ་དང་ཚངས་པ་ལ་སོགས་པ་འགའ་ཞིག་ནི་ཤིན་ཏུ་ལྐོག་ཏུ་གྱུར་པ་ཡིན་པས་ལུང་ལ་བརྟེན་ནས་རྗེས་སུ་དཔག་པར་བྱེད་པ་ཡིན་ལ། རང་ཉིད་ཀྱི་རྒྱུད་ཀྱི་མངོན་མཐོ་དེ། ཞེས་གསུངས་པའི་ཕྱིར། གང་ཟག་རང་རང་གི་རྒྱུད་ཀྱིས་བསྡུས་པའི་མངོན་མཐོ། མ་ཡིན་པར་ཐལ། ཕྱི་མའི་མངོན་མཐོ། ཨ་ཙི་ཆེ་སི་དེ་རེད། བྱས་ཙང་གང་ཟག་རང་རང་གི། ཕྱི་མའི་མངོན་མཐོ། གང་ཟག་རང་རང་གི་ཕྱི་མའི་མངོན་མཐོ་ཟེར་རྒྱུ་ཡོད་རེད་པས། ཡོད་རེད་ཡོད་རེད། ཡ་ཕྱི་མའི་མངོན་མཐོ་རྟོགས་ན་མངོན་མཐོ་རྟོགས་པས་མ་ཁྱབ་པར་ཐལ། མངོན་མཐོ་ཡིན་ན་གང་ཟག་རྒྱུད་ཀྱིས་བསྡུས་པས་ཁྱབ་སོང་། མ་ཁྱབ་པར་ཐལ་ཟེར། ཨ་ལས་དང་པོ། ལགས་ཀྱི། ཕྱི་མའི་མངོན་མཐོ་རྟོགས་ན་མངོན་མཐོ་རྟོགས་པས་མ་ཁྱབ་པར་ཐལ། འདོད་ཀྱི། མ་ཁྱབ་ན་ཕྱི་མའི་མངོན་མཐོ་སྒྲུབ་སྟངས་ཤོད། འགྲོ་བ་ལ་ཐུགས་རྗེ་བའི་ཟས་ནོར་གྱི་ཞིང་ལ་ནི་མཁས་པ་འོ་ཐུགས་རྗེ་ཆེ་ཆེ་ཟེར་བ་ཆེན་པོ་མཆོག་གི་བའི་ཚེ་ཚེ་ཆེ་ཆེ་བ་ནོར་ཀི་ཙི་ཏེ་ཅན་ཟེར་ཆེ་བ་ཐོ་རི་མེ་ཆེ་ཏེ་ཚེ་ཆེ་ཟེར་ནོ། ཐུགས་ཐུགས་ཁྲོ་རྩུབ་པའི་སྒོ་ནས་ཆེ་ཉིད་མི་ཉོ་ཡ་ཚོགས་དང་འཕེལ་ཆེ་ཆེ་བ་ཏོ། འགྲོ་ནོར་ཆེ་འབྱོར་བདེ་གཤེགས་ཀྱི་རྟག་ཏུ་འཚོ་བ་ལྟར་རྒྱུ་སྦྱོར་བ་ཚེ་ཐོག་བདེན་པ་དགེ་བྱེད་པ་དེ་འདྲ་བར་དགེ་བྱེད་ནོར་བུ་སོགས་འདྲི་རྩིས་འདྲེ་ཐིག་ཆེ་ཡོད་ཅེ། གནས་སྐབས་དུ་ཕ། བཟང་པོ་ནོར་མ་མ་ལོ་ཙོ་ནོར་མ་ལ་སོགས་པའི་འདྲེ་ཐིག་ཆེ་ཡོད་ཅེ། གནས་སྐབས་བར་གྱི་རིགས་ཤིག་ནས་ཅི་སོགས་དེ་བཞིན་འགྲུབ་པ་དང་། ཚེ་ལོ་རིགས་དང་ཚོགས་ཀྱི་ཚིག་འདི་གསོལ་བ་སོགས་ལས་སོགས་དགོས་ཀྱི་ཆེད་དུ་མི་ནས་སྲིད་ཀྱི་རྒྱལ་བའི་བཤེས་ལྔ་ཆེ་ཁྲི། རྒྱ་མཚོ་འབུ་ཤོག་དང་འདྲེ་ཤིང་བདེ་བ་རྒྱ་མཚོ་ཉེ་ཀུན་འདི་ཚོགས་སར་རྒན་ཏེ་རེ་ཤོག་དང་ཀུན་གྱི་གོ་ལྔ་ཆེ་རེ་འབུ་ལོ་ཤི་བ་ལ། སྒོ་སེར་སྐྱེས་པའི་དགེ་བཤེས་བློ་བཟང་ཟེར་བ་ནས་ཞུ་གསུང་འདི་ཉིད། མོ་དེ་འདོད་པ་འཛོམས་པོ་ཆེན་པོ་སྐད་གྲགས་ཆེ་བའི་ཚུལ། ཤཱཀྱའི་གསུང་དུ་རིན་པོ་ཆེ་རྗེ་བཙུན་བློ་བཟང་བསྟན་འཛིན་པའི་བཟང་པོ་མཆོག་གསུངས་པའི་བསྟན་འཛིན་ཞེས་པ་ན་སྐུ་ཚེ་བདེ་ཆེན་ཚེ་རབས་བརྒྱད་པ་དང་། ཚེ་ལས་འདས་པར་ཤཱཀྱའི་མཁས་བཟང་རིན་པོ་ཆེ་རྗེ་བཙུན་བློ་བཟང་རྒྱ་མཚོ་པའི་བཟང་པོ་མཆོག་དང་དགེ་བའི་བཤེས་གཉེན་ཆེན་པོ་དགེ་རྣམ་རྒྱལ་དབུ་ཞྭ་མཆོག་དང་དགེ་བའི་བཤེས་གཉེན་ཆེན་པོ་དགེ་བཀྲ་ཤིས་མཆོག་དང་དགེ་བའི་བཤེས་གཉེན་ཆེན་པོ་དགེ་བཀྲ་ཤིས་རྣམ་རྒྱལ་མཆོག་དང་དགེ་ཡེ་ཤེས་སྐྱེས་བུ་མཆོག་དང་འཕགས་སྐལ་བཟང་ཆེན་པོའི་ལགས་སོ། ཚེ་ལ་རིགས་དང་ཚུལ་བཞིན་དུ་ཡོད་པ་སོགས་ལན་ཚོགས་དགོས་ཆེད་ཆེད་དུ་དམིགས་ནས་ཞུ་བདེ་བ་རྒྱ་མཚོ་སྙེད་ཀྱི་དགེ་འདུན་རེ་ཞལ་དང་སྐུ་རྗེས་སྐོར་ལྔ་ཅི་རེ་དང་། འབུལ་བ་ཞེས་པ་ལོ་ན་ཞལ་འདོན་འབྱོར་པ་ཚེས་ཀྱི་གཏོར་རྒྱ་བའི་ཞལ་འདོན་བསོད་ནམས་དང་གོ་ཤེར་ནས་ཐུ་མི་ཤཱཀ་ཆོས་བརྩེ་བའི་གཟིགས་པ་ཆེ་ཆེ་ཞེས་གསོལ་བ་འདེབས་པ་ལོ། བསྟན་འཛིན་ཞེས་པ་ན་སྐུ་ཚེ་བདེ་ཆེན་ཚེ་རབས་བརྒྱད་པ་དང་ཚེ་ལས་འདས་པར་ཕ་བོང་སྡེ་ནོར་བུ་དང་མ་ཚེ་རིང་ཡོངས་རྫོགས་ལ་སོགས་པའི་ཚེ་འདས་ཡོ་བྱད་ཤེས་བྱ་རྒྱུད་དུ་ཤོག་ཅིག་ལྟ་བུ་གཏོར་རྒྱུ་སྦྱོར་བ་ཚིག་དང་ལྡན་པ་དགེ་བཤེས་ཐུ། ཡ་ཡ་སྨན་དགོས་པ། ད་སྨན་དགོས་པ་དང་མཉམ་དུ་ག་ཚོད། ད་ས་རྒྱུ། ད་སྨན་དགོས་པ་དང་གཉིས་རོ། རེད་རེད་རེད་ཡ། ཨོ་དེ་རེད། འཁྲུལ་བ་གཞི་མེད་དུ་འབྱུང་བ་ཐལ་བ་སྤང་བ། འཁྲུལ་བ་གཞི་མེད་དུ་འབྱུང་བའི་ཐལ་བ་སྤོང་བ། ད་མ་ཡིན་པ་དང་འཁྲུལ་བ་གཞི་མེད། ཨོ་དེ་རེད། ཨོ་ད་དེ་ང་པོ་དེ་ད་ཨ་ནི་ག་རེ་ཟ། སྨན་དགོས་པ་ཟེར་བ་མ་ཡིན་པ་ཐལ་བ་ད་ངས་ཚིག་ཅིག་བཙུགས་སོང་གི། ཁ་ཐུག་དེ་ནི་འབྲས་བུ་ག་ཟ་དབང་ཤེས་ཅན་སྐྱེ་བ་དེ་ལ་བ། དེ་ཁས་ལེན། ཁས་ལེན་གི་རོ། ཁས་ལེན་གི་རོ། ད་འདི་ཁས་ལེན་ན་ཕྱི་རོལ་བྱེ་བྲག་པ་དེས་བདག་དང་དབང་པོ་དང་ཡུལ་དང་དེ་དག་འཕྲད་པ་དེ་ལ་ཐུན་མོང་གི་ཆོས་ཤིག་མེད་ཅིང་། དེ་དང་འཕྲད་པ་ནི་ཐུན་མོང་གི་ཆོས་ཤིག་མེད་ཅིང་། ཡ་དུ་མའི་འབྲས་བུ་ཆོས་ཅན་པ་དེ་ཁོ་རང་གི་འདོད་པའི་རྒྱུ་མཚན་གྱིས་ཡ་དེ་ལ་བཀག་པ་མ་ཡིན་པར་ཐལ། དུ་མའི་གི་འབྲས་བུ་གཅིག་སྐྱེ་བ། ད་དེ་ཁས་ལེན་མ་རེད། ཁས་བླངས་འགལ་བ་ཁས་བླངས་ལ་གསལ་བ་བསྟན་དགོས་རེད་བ། ཁས་བླངས་ཀྱི་གསལ་བ་བསྟན་ཁས་བླངས་ལས་དོ་ག་རེ་ལབ་རེད་ཟེར་ན། ཁས་བླངས་ཀྱི་གསལ་བ་བསྟན་ཞེས་པའི་ཁས་བླངས་དེ་ག་རེ་བཞག་རེད་ཀྱེ། ཁས་བླངས་དེ་བྱས་ཙང་ལབ་སོང་། དོན་གྱི་ཁས་བླངས་ཚར་དེ། འབྲས་བུ་གཅིག་ལ་རྒྱུ་གཅིག་ད་ལྟ་འདི་རེད་བ། རྒྱུ་གསུམ་ལ་ཟེར་བ། ད་ལྟ་འདི་བྱེ་བྲག་པ་དེ་ལ་ཁས་བླངས་ཀྱི་གསལ་བ་མ་བསྟན་ཨ་ཐ། ཁས་བླངས་ཀྱི་གསལ་བ་དེ་ཁས་བླངས་དེ་མེད་པའི་ཕྱིར། ཁས་བླངས་དེ་ག་རེ་བཞག་ཨོ་ཁས་བླངས་དེ་ག་རེ་བཞག་ཨོ་ཐུན་མོང་གི་རྒྱུ་གཅིག་མེད་ཀྱང་ཐུན་མོང་གི་འབྲས་བུ་གཅིག་སྐྱེས་པ་དེ་དང་། ཨོ་དེ་འདྲ་དེ་ཆོས་ཅན། དེ་འདྲ་དེ་ཆོས་ཅན། བྱེ་བྲག་པ་དེ་ཁས་ལེན་ཨ་ཐ། ཅིའི་ཕྱིར་དོན་གྱི་ཁས་བླངས་དེ་ག་རེ། ཡིད་གསུམ་ལ་ཡ་ཐུན་མོང་གི་གཅིག་མེད་པ་ཁས་ལེན་ཨ་ཐ། ཅིའི་ཕྱིར། ཨོ་ཚ། དེ་ལས་ཁས་བླངས་དེ་ཞོག་ཟེར་ན་དེ་ཞོག་མ་ཡིན་པ་ཐ། ཁས་བླངས་དེ་དོན་གྱི་ཁས་བླངས་ལ་འགྲོ་ཚར་དེ། ཁས་བླངས་དེ་ག་རེ་བཞག་ཁས་བླངས་ལོགས་ཀ་རེད། རང་ལུགས་ཀྱི་ཁས་བླངས་ཀྱི་ཕར། ཁས་བླངས་ཀྱི་གསལ་བ་བསྟན་ཟེར་བའི་ཁས་བླངས་དེ་ག་རེ་བཞག་ཁས་བླངས་ད་ལྟ་བཞག་སོང་། ད་ལྟ་དེ་རེད་ཅིག་ན་དེ་དོན་གྱི་ཁས་བླངས་ལ་འགྲོ་བདེ་བ་རེད་མ་གཏོགས་ཁ་ཐུག་ཏུ་ལེགས་མ་རེད་ཅིག་ཡིན་པ་ཐལ། རང་ལུགས་ཀྱི་ཁས་བླངས་ཀྱིས་ཕྱི་རོལ་བྱེ་བྲག་པ་བཀག་པ་ཡིན་པ་ཐལ། འདུག་ཡིན་ན་ཨ་ནི་བྱེ་བྲག་པ་ར། བོད་མི་ཁ་ཅིག་ད་ལྟའི་ཆང་ཞེས་སོགས་ཀྱི་གཞུང་དེ་ཆོས་ཅན། ཕྱི་རོལ་བྱེ་བྲག་པ་དེ་ལ་ཁས་བླངས་ཀྱི་གསལ་བ་བསྟན་པ་ཐལ། འདུག་དེས་ན་ཁས་བླངས་ཀྱི་གསལ་བ་བསྟན་པ་དང་མངོན་སུམ་གྱི་གསལ་བ་བསྟན་པ་གཉིས་སོ་སོ་ཕྱེ་བ་མ་ཡིན་པ་ཐལ། མངོན་སུམ་གྱི་གསལ་བ་བསྟན་པ་དང་། མངོན་སུམ་གྱི་གསལ་བ་བསྟན་པའི་གཞུང་དེ་ཆོས་ཅན། ཁས་བླངས་ཀྱི་གསལ་བ་བསྟན་པའི་གཞུང་ཡིན་པ་ཐལ། དེ་གཞུང་དེ་ངས་ཐོབ་མ་སོང་། ད་གཞུང་དེ་ངས་ཐོབ། ཁས་བླངས་ཀྱི་གསལ་བ་བསྟན་པའི་གཞུང་ཡིན་པ་ཐལ། ད་ལྟ་དེ་རེད། ད་ལྟ་དེ། ཨ་ནི་ཐུན་མོང་བའི་ག་རེ་ཟེར་ན་སྐྱེ་སོགས་ལ། ད་ལྟའི་ཀྱང་ཞེས་པའི་གཞུང་དེ་ཆོས་ཅན། ཁས་བླངས་ཀྱི་གསལ་བ་བསྟན་པའི་གཞུང་ཡིན་པ་ཐལ། ཡིན་པ་ཐལ་ཟེར་བས། ཅིའི་ཕྱིར་ཡ་ད་མངོན་སུམ་གྱི་དེ་ནི་འགལ་དགོས་ཅི་མེད། ཨ་ལས་མངོན་སུམ་ཟེར་དེ་ད་ལྟ་ག་རེ་ཟེར་ན། མ་རེད་མ་རེད། མ་རེད་དེ་རེད་བས། ངས་སྐད་ཆ་དྲིས། མངོན་སུམ་གྱི་གསལ་བ་བསྟན་པའི་གི་དེའི་སྦྱོར་བ་དེ་ག་འདྲ་གོ་འདུག་མངོན་སུམ་གྱི་གནོད་པ་བསྟན་པ་ཟེར་དེ་ད་དེ་རེད་བ། ཨ་ནི་ད་སྨན་སྣ་ཚོགས་ལ་བརྟེན་ནས་ན་ཚ་ཞིག་དྲག་ཐུབ་རེད་ཟེར་དེ་དེ་རེད་བ། དེ་དགོས་གི། དེ་རེད། ཁས་བླངས་ཀྱི་གསལ་བ་བསྟན་བྱའི་ཁས་བླངས་དེ། རང་ལུགས་ཀྱི་ཁས་བླངས་དེ། ཡ་ཕྱི་རོལ་བྱེ་བྲག་པ་བཀག་པ་མ་ཡིན་པ་ཐལ། ཅིའི་ཕྱིར་དེ་རེད། ཡིན་ན་ཡིན་ན་བོད་མི་ཁ་ཅིག་ད་ལྟའི་ཆར་ཞེས་སོགས་གཞུང་དེ་ཡང་། ཡ། ཁས་བླངས་ཀྱི་གསལ་བ་བསྟན་པའི་གཞུང་ཡིན་པ་ཐལ། མ་རེད་དེ། བོད་མི་ཁ་ཅིག་ཐ་དད་ཀྱང་ཟེར་ཡ་དེ་ཡོད། འོ་དེ་ལ་སྨན་དགོས་པའི་གཞུང་བརྗོད་ཡ་གི། ལགས་སོ་ལགས་སོ་ལགས་སོ། ཐལ་བ་བསྟན་པ་དེ་རེད། གཞུང་དེ་ཆོས་ཅན། ཁས་བླངས་ཀྱི་གསལ་བ་བསྟན་པའི་གཞུང་ཡིན་པ་ཐལ། ཅིའི་ཕྱིར། ད་དེ་ཡོད་ད་བར་འགྲིག་འགྲིག་འགྲིག་དེ་ཡོད་རེད་ཞེས་འགྲིག་དེ་ཡོད་རེད་ད། བོད་མི་ཁ་ཅིག་ཐ་དད་ཀྱང་ཞེས་སོགས་ཀྱི་གཞུང་དེ་ཆོས་ཅན། ཁས་བླངས་ཀྱི་གསལ་བ་བསྟན་པའི་གཞུང་མ་ཡིན་ཏེ། ཡིན་ཟེར་ད་བར་འགྲིག་དེ་ཡོད་རེད། ཁས་བླངས་གསལ་བ་བསྟན་པའི་གཞུང་རེད། ཡིན་ནའང་ད་ལྟ་དེ་ག་ཁས་བླངས་ཀྱི་གསལ་བ་བསྟན་པའི་གཞུང་དང་། ཡ་མངོན་སུམ་གྱི་གསལ་བ་བསྟན་པའི་གཞུང་གཉིས་སོ་སོ་ནས་བཞག་དགོས་པ་མེད་ས། གཞུང་སོ་སོ་ནས་ཡོད་རེད་ཡོད་རེད། ག་རེ་རེད་ཀྱི། ད་ན་ཚ་གཅིག་ལ་ཡ་སྨན་སྣ་ཚོགས་ལ་བརྟེན་ནས་ན་ཚ་གཅིག་དྲག་ཐུབ་པ་དེ་མངོན་སུམ་གྱིས་གྲུབ་བསྡད་ཡོད་ར། དེའི་ཆ་ནས་བཞག་དེ་རེད་མ་གཏོགས་སྤྱི་ཚོགས་དོན་ལ་ཡ་དེ་ཁས་བླངས་གསལ་བ་བསྟན་པའི་གཞུང་འགྲོ་བཞག་ན་འགྲིག་རེད། དོན་ལ་སོ། དོན་ལ་འགྲིག་བསྡད་ཡོད་རེད། དོན་ལ་འགྲིག་བསྡད་ཡོད་རེད། ཁོ་མངོན་སུམ་གྱི་མིག་གིས་མཐོང་ཡ་ཡོད་ཡིན་ཙང་ཁོ་མངོན་སུམ་ལ་བསྟན་པ་ཆགས། དོན་ལ་འགྲིག་བསྡད་ཡོད་རེད། དེ་ཆོས་ཅན། མངོན་སུམ་ནི་ཡང་ཁས་བླངས་ཀྱི་གསལ་བ་བསྟན་པའི་གཞུང་ཡིན་པ་ཐལ། འདུག་འདུག་འདུག་དོན་ལ་ཆགས་བསྡད་ཡོད་རེད། ཁས་བླངས་ཀྱི་གསལ་བ་བསྟན་པའི་གཞུང་རེད་ཡ། ལགས་སོ་ལགས་སོ། ད་རང་ལུགས་ཀྱི་ཁས་བླངས་ཀྱི་གསལ་བ། ད་ལྟ་གང་དེ་ལ་ཀྱེ། རང་ལུགས་ཀྱི་ཁས་བླངས་ཀྱི་གཞུང་དེ། ཨོ་ཡ་ཡང་ན་ཟེར་བ། ཀྱེ་ཀྱེ་ཀྱེ་ཏིས་ཀོ་ཏིས་ཀོ་ཏིས་ཀོ། ཡང་ན་བྱེ་བྲག་པ་ཁྱོད་རང་ལ་ཡང་ཀྱེ། ད་ད་སི་ཏིག་ཏིག་ཏུ་གཏོང་ཡ་ཀྱེ་ད། ཡང་ན་བྱེ་བྲག་པ་ཁྱོད་རང་ལ་ཡང་ཀྱེ་ཀྱེ་ཀྱེ། དེ་ཚོ་ཚོ་འགྲོ་ད། གང་དེ་ལ་ཏིས་སུ་ར་ཀྱེ། ངས་དེ་དབང་པོ་ལ་སོགས་གཞན་ཚེ་རང་ལུགས་ཀྱི་ཁས་ལེན་དེ་ཕྱི་རོལ་བྱེ་བྲག་པ་བཀག་བསྡད་ཡོད་ར། ད་དོན་གྱི་ལ་ཡ་དེ་རེད་བསྡད་ཡོད་ར། དགེ་ལགས་དགེ་ལགས་དགེ་ལགས། ལགས་སོ། བྱེ་བྲག་པའི་དབང་པོ་ཟེར་ཡ་དེ་བདག་དང་ཡུལ་དང་དབང་པོ་གསུམ་ག་ས། བདག་དང་དབང་པོ་དང་ཡུལ་ཟེར་ཡ་དེ་ལ་ཡ་ཐུན་མོང་གི་ཁྱད་ཆོས་མེད་པ། བདག་དང་དབང་པོ་དང་ཡུལ་གྱི་ཁྱད་པར་ལ་བརྟེན་ནས་ཐུན་མོང་གི་ཁྱད་ཆོས་མེད་པ་ཁས་ལེན་ཡ་ཐལ། བདག་དང་དབང་པོ་དང་ཡུལ་ཐུན་མོང་གི་ཁྱད་ཆོས་ཁས་ལེན་དགོས་མ་རེད། སྐབས་འདི་ལ་ཡ་ཐུན་མོང་གི་ཁྱད་ཆོས་མེད་པ་ཁས་ལེན་ཡ་ཐལ། ཐུན་མོང་གི་ཁྱད་ཆོས་ཡོད་རེད། དཔེར་ན་ཡོད་པ་ཟེར་ཡ་ཐུན་མོང་གི་ཁྱད་ཆོས་མེད་པ་ཁས་ལེན་དགོས་ར། བདག་དང་དབང་པོ་དང་ཡུལ་དེ་དག་འཕྲད་པ་ལ་བརྟེན་ནས་ཐུན་མོང་གི་ཁྱད་ཆོས་མེད་པ་ཁས་ལེན་ཡ་ཐལ། འདོད་ལ་ཤེས་ཡ་རེད་ཡ། ཁས་ལེན་ཡ་ཐལ། ཁས་ལེན་དེ་རུ་སྐབས་འདི། ཨ་ཚ། ཨོ་ཚ། ན་བྱེ་བྲག་པ་ཆོས་ཅན། བདག་དང་དབང་པོ་དང་ཡིད་ཀྱི་ཡ་ཆ་ཚང་ལ་ཁྱབ་པའི་གཅིག་གཅིག་མེད་ཐལ། དེ་ཚོ་ལ་ཡ་ཆ་ཚང་ཁྱབ་པའི་གཅིག་མེད་ཐལ། གང་དེ་ལ་ཐུན་མོང་གི་འབྲས་བུ་གཅིག་གཅིག་མེད་པ་ཐུན་མོང་གཅིག་མི་འདུག་ཟེར་བ་རེད། བྱེ་བྲག་པ་ལ་ཡོད་མ་རེད། ཡོད་པ་དེ་ཚོ་རེད། བྱེ་བྲག་པ་ལ་སོགས་བདག་དང་དབང་པོ་དང་ཡིད་གསུམ་ལ་ཁྱབ་པའི་གཅིག་གཅིག་མེད་པ་ཁས་མི་ལེན་ཐལ། ཉི་ཚེ་གཅིག་གཅིག་ཡོད་མ་རེད། གཅིག་གཅིག་མེད་པ་ཁས་མི་ལེན་ཐལ། གཅིག་གཅིག་མེད་པ་ཁས་གཅིག་ཡོད་པའི་ཕྱིར། ཐུན་མོང་གི་གཅིག་ཡོད་པའི་ཕྱིར། ཐུན་མོང་གི་གཅིག་ཡོད་ན་གཅིག་མེད་པ་ཁས་མ་ལེན་པའི། ཉི་ཚེ་གཅིག་གཅིག་མེད་པ་ཟེར་དེ་ཉི་ཚེ་གཅིག་ཐུན་མོང་གི་འབྲས་བུ་གཅིག་དེ་ཐམས་ཅད་ལ་ཁྱབ་པའི་གཅིག་གཅིག་དང་ཉི་ཚེ་གཅིག་གཉིས་ཡོད་རེད། དེ་མ་ཚད་ནི་མ་གལ། ཨ་ནི་མྱོང་བྱེད་དེ་ཚོ་འདྲ་མ་ཡིན། རྟགས་ཅན་དཔེ་ལ་རྗེས་སུ་འགྲོ་བ་ཚོ་ཡོད་མོད་ཀྱི་ཁྱབ་པ་སྒྲུབ་མི་ནུས་ཟེར། ང་སེམས་ཙམ་པའི་གཞུང་ནང་སེམས་ཙམ་པ་གི་ཡོད་དེ་འདྲའི་སོ་རོ་རིག་ར་འོ་དེ་ག་ལེགས་བཤད་སྙིང་པོ་ནང་དེ་འདྲ་ཡོད་རེད། བྱས་ཙང་ད་ཁྱབ་པ་སྒྲུབ་ཐབས་ག་འདྲ་ཡིན། ཁྱབ་པ་སྒྲུབ་ཐབས་ཁེ་ཆུང་ཚོད་དཔག་རེད་ཟེར་གི་ཡོད་རེད་མི་ཚང་མ་གི། ད་ཁྱབ་པ་སྒྲུབ་དགོས་རེད། ང་ཚོ་ཁྱབ་པ་ཡོད་ཀྱི། འོ་ཡ། དུ་བ་ཡོད་ན་མེ་ཡོད་པས་ཁྱབ་ཟེར་ཡ་འདྲ་པོ་དང་འདྲ་མི་འདྲ་ལ་ཁྱབ་ཁྱབ་ཁྱབ་ཟེར་ལབ། འོ་ད་ཚོད་དཔག་རེད་མ་གཏོགས་ཁྱབ་པ་ག་འདྲ་སེ་འགྲོ་འོང་རེད། ད་དེ་ལ་དགོངས་པ་བཞེས་དགོས་འདུག་ཡ་དགོངས་པ་བཞེས་ཡ་ཆེ་ཡོད། ཁྱབ་པ་ག་འདྲ་སེ་འགྲོ་དགོས་རེད། ཚོད་དཔག་རེད། ཁྱབ་པ་སྒྲུབ་ཐབས་ག་འདྲ་ཡིན། སེམས་དེ་ནི་ལེགས་བཤད་སྙིང་པོ་ནང་ཡོད་གསལ་པོ་ཡོད་རེད་བ། ཨ་ནི་མྱོང་བྱེད་ཀྱི་སྒྲུབ་ན་ཡོད། རྟགས་ཅན་དཔེ་ལ་རྗེས་སུ་འགྲོ་བ་ཚོ་ཡོད་མོད་ཀྱི་ཁྱབ་པ་སྒྲུབ་མི་ནུས་ཟེར། བྱས་ཙང་ཁྱབ་པ་ག་འདྲ་སེ་སྒྲུབ་དགོས་རེད། བསམ་དགོངས་པ་བཞེས་རོགས་གནང་། ཅི་གསུང་རྒྱུ་ཡོད་པས། ཁྱབ་པ་ག་འདྲ་སེ་སྒྲུབ་དགོས་རེད། ལགས་སོ། ཚང་མ་དཔེ་དེ་མི་ཡིན་ན་ཡོད་པས་ཁྱབ་ཟེར། གཞན་པ་ཚང་མ་ཁྱོད་རང་རྗེས་དཔག་ཚད་མ་ཟེར་ཡ་དེ་ཚོ་ཚོད་དཔག་རེད། ཚོད་དཔག་ད་ཁྱབ་པ་ག་འདྲ་སེ་སྒྲུབ་དགོས་རེད་ཟེར། བསམ་བློ་དགོངས་པ་ཡག་པོ་བཞེས་དགོས་རེད། ད་ང་ཚོ་བསམ་བློ་གཏོང་ནས་གོ་ཨ་ནི་ད་ཅིག་འུ་པ་འདྲ་པོ་ཅིག་མི་འདུག་ང་མ་ཅིག་བསམ་འཆར་འདྲ་ཅིག་བཤད་འདི་ནི་ཡག་པོ་ཅིག་མི་འདུག་དེ་ཡང་མ་བཤད་ཀ་མེད་རེད། ཚོགས་ལས་ན་ནི་འོང་མི་འདུག་སྤྱིའི་སྟོང་བ་ངེས་ན་བྱེ་བྲག་གི་སྟོང་བ་ངེས་དགོས་ཟེར། འདི་མེད་ན་ཁྱབ་པ་སྒྲུབ་པ་ཧ་གོ་མ་རེད་གསུངས། སྤྱིའི་སྟོང་བ་ངེས་ན་བྱེ་བྲག་གི་སྟོང་བ་ངེས། འོ་ཡ། བྱས་ཙང་བྱེ་བྲག་སོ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 ་ལ་མེད་པ་མེད་པ་རྟོགས་འོང་ན། མི་མཐུན་ཕྱོགས་ལ་མེད་པ་རྟོགས་འོང་ན་མཐུན་ཕྱོགས་ལ་ཁྱབ་པ་ཡིན་པ་ཧ་གོ་འགྲོ། སྤྱིའི་སྟོང་བ་ངེས་ན་བྱེ་བྲག་གི་སྟོང་བ་ངེས། བྱེ་བྲག་འོ་ཡ། སྤྱི་རྟག་པའི་སྟོང་བ་ངེས་ན། དེ་སྒྲ་ཡི་རྟག་པ་དང་དེ་ཤེས་བྱའི་རྟག་པ་དང་ག་རེ་ཟེར་དགོས་རེད། ད་རེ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 ་གི་རྟག་པ་གི་སྟོང་བ་ངེས་འགྲོ་འདུག་དེ་ཚོ་དང་གཞི་མཐུན་མེད་པ་ངེས་འགྲོ་མེད་འགྲོ་ཟེར་འོང་འདུག་དེ་ཚོ་དང་གཞི་མཐུན་མེད་པ་ངེས་འོང་ན། དེ་ནི་གཞི་མཐུན་མེད་པ་ངེས་འགྲོ་ན་རེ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 ་ནི། དེ་མ་གཏོགས་རེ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 ་ལ་མཐའ་མེད་ཀྱི་ནི་དེ་དེ་གི་མ་ཁྱབ་པའི་མི་རེད། སྒྲོ་འདོགས་ཆེ་མཐའ་མེད་རེད། སྤྱིའི་སྟོང་བ་ངེས་ན་བྱེ་བྲག་གི་སྟོང་བ་ངེས་པའི་ཁྱབ་པ་ཆོག་གོ་ཞིང་། འོ། སྤྱིའི་སྟོང་བ་ངེས་ན་བྱེ་བྲག་གི་སྟོང་བ་ངེས་འོང་། བྱེ་བྲག་དེ་གི་ལ་མེད་པ། དེ་གི་སྟོང་བ་ངེས་པ་དེ་ལ་མེད་པ་ངེས་འགྲོ། འོ། མེད་འགྲོ། འོ། དེ་ད་ལྟ་དེ་འདྲ་དེ་འདྲ་ཞིག་དགོངས་པ་བཞེས་ཀྱི་འདུག་དགོངས་པ་བཞེས། ལགས་སོ། དགོངས་པ་བཞེས། དེ་མ་གཏོགས་ད་དེ་འདྲ་དེ་མེད་ན་ཁག་པོ་ཞེ་དྲག་རེད་ཟེར། འོ་ཡ། ཁྱབ་པ་སྒྲུབ་ཐབས་དེ་གི་ཕན་གི་འདུག་བ། རོགས་རོགས་གནང་རོགས་གནང་། ཡོད་འདུག་ཡོད་འདུག་ཐུགས་ལ་འཇགས་རོགས་གནང་། ད་ང་ད་སུ་གཏོང་དགོས་རེད་དེ་ཡང་བསམ་འཆར་འདྲ་དུ་མ་བཞེས་ཐབས་མེད་འདྲ་ཆགས་ཡ། ལགས་སོ། དེ་འདྲའི་དགོངས་པ་བཞེས་རོགས་གནང་། ལགས་སོ། ཨོ། སྤྱི་དེ་ལ་མེད་པ་ངེས་རེད། དེ་སྤྱི་དང་མེད་པ་མི་མཐུན་ཕྱོགས་ད་ལྟ་ལ་མེད་པ་ངེས་འགྲོ་གི་རེད། དེ་ནི་མཐུན་ཕྱོགས་དེ་ཡིན་པའི་ཁྱབ་པ་ངེས་འགྲོ་གི་རེད། འོ་དེ། འདྲའི་དགོངས་པ་བཞེས་ཀྱིན་འདུག་བས། དེ་མེད་ན་ཁག་པོ་ཞེ་དྲག་རེད་བསམ། འོ་ཡ། ཁྱབ་པ་སྒྲུབ་སྟངས། གཞན་པ་ཚོ་གི་དེ་ནི་ཡག་ཡོད། ཁྱབ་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 ད་འོ་མ་འོ་མ་འོ་མ་ཚོ་གི་ཁྱབ་ཁྱབ་ཁྱབ་མང་པོ་མ་ཞིག་བཤད་འདུག་ གཙང་མ་གཙང་མ་མ་ཆགས་པའི་མི་ཚང་མེད་པའི་གི་འགའ་རེ་འགའ་རེ་འགྲོ་གི་ཡོད་རེད། དེ་བར་དུ་ཧ་གོ་གི་ཡོད་མ་རེད། སྤྱིའི་ལྟུང་བ་ངེས་ན་བྱེ་བྲག་གི་ལྟུང་བ་ངེས་ཐལ་བ་ཡོད་ན། འོ་དེ་ནི་བྱེ་བྲག་ཏུ་ཚོགས་ལ་མེད་པ་གཏོང་ཐུབ་ཀྱི་ཡོད་རེད། དེ་ལས་དེ་གི་ལྟུང་བ་ངེས་ན་དེ་ལ་མེད་པ་ངེས་འགྲོ་གི། འོ་དེའི་ཆ་ནས་དེ་ལ་མེད་པ་ངེས་ན་མཐུན་ཕྱོགས་ལ་ཁྱབ་པ་ཡོད་པ་ངེས་འགྲོ་གི། འོ་དེ་འདྲ་འདྲ་མེད་འགྲོ་སོ། ད་ང་ཅིག་བསམ་ཚུལ་འདྲ་ཅིག་དགོངས་དག་ཐུགས་རྗེ་མ་བཞེས་ཐབས་མེད་འདྲ་ཅིག་ཆགས་སོང་། དེ་ནི་ལོག་ཕྱོགས་ནས་ཞུ་རྒྱུ་མི་འདུག་ལགས་སོ། ར་ཅན་འཕྲད་སོང་། ལགས་སོ། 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 གོ་སོང་། ཨ་ཡ།